ད་ད་ལྟ་ཞུས་པ་ནང་བཞིན་ད་རེས་གསུང་བཤད་གནང་མཁན་འདི་སྨན་རམས་པ་རྡོ་རྗེ་རབ་བརྟན་ལགས་བྱས། གསུང་བཤད་འདི་ད་འབྲས་ནད་སྐོར་ལ་རེད། ཨ་ནི་གསུང་བཤད་འགོ་མ་བཙུགས་གོང་ནས་ཨ་ནི་སྐུ་ཚེའི་ལོ་རྒྱུས་འདི་མར་དེ་ནི་ཞུ་ཆོག་པ་ཅིག་ཏོག་ཙམ་རིང་པོ་འདུག་ཁ་སང་དབྱིན་ཇི་ནང་ལ་ཐུང་ཐུང་མ་ཞིག་མི་འདུག་ངས་ཏོག་ཙམ་ཅིག་རྒྱས་ཅིག་གནང་ན་ཡག་པོ་ཡོང་ས་རེད་ཞུས་ཡིན། བྱས་ད་རེས་འདིར་མར་ཅིག་ཨ་ལས་ཀློག་གི་ཡིན། འདི་ཚང་མ་ཡག་པོ་ཞིག་གསན་རོགས་གནང་ཞུ་ཡ་ཡིན། སྨན་རམས་པ་རྡོ་རྗེ་རབ་བརྟན་གནས་ཤར་གྱི་ལོ་རྒྱུས་སྙིང་བསྡུས་བཀོད་པ། དེ་ཡང་ཐོག་མར་1982་ལོར་མ་སུ་རི་བོད་གཞུང་གཏན་སློབ་སློབ་གྲྭའི་འཛིན་རིམ་12་ཚན་རིག་པའི་སློབ་སྦྱོང་ཐོན་རྗེས་ཕྱི་ལུགས་སྨན་པའི་སློབ་སྦྱོང་བྱ་འདུན་ཆེ་ཡང་གཙོ་བོ་རང་གི་ཕ་མེས་རྣམས་ཀྱིས་སྨན་པའི་རྒྱུན་འཛིན་དགོས་པའི་བཀའ་ནན་ཐོག་སྔོན་བསགས་ལས་ཀྱི་རླུང་རྒྱུག་ཆེ་བས། 1982་ཕྱི་ཟླ་3་པའི་ནང་རྡ་ས་སྨན་རྩིས་མཐོ་སློབ་ཁང་དུ་འཛུལ་ཞུགས་བྱས། མཐོ་སློབ་ཁང་གི་ལོ་རིམ་ལྔའི་ནང་དུ་སློབ་ཕྲུག་རྩེད་མོའི་རུ་ཁག་གི་རུ་དཔོན་དང་སྨན་རྩིས་ཁང་གི་གཞོན་ནུའི་རུ་ཁག་གི་ཚོགས་གཙོའི་ལས་འཁུར་ཡང་ཞུས། སྨན་པ་དཀའ་བཅུ་པ་ལོ་རིམ་ལྔ་པའི་ཐོན་རྒྱུགས་ཆེན་མོར་ཨང་ཀི་རྩེ་ཕུད་ཀྱི་གྲས་སུ་བསླབ་པ་མཐར་ཕྱིན་ཏེ། 1988་ལོར་ལྷོ་གཞིས་སྦེལ་ཀོབ་ཡན་ལག་སྨན་ཁང་དུ་ས་གནས་བརྟག་དཔྱད་སྨན་པ་དང་འབྲས་ནད་ཉམས་ཞིབ་ཀྱི་དམིགས་བསལ་ལས་དོན་དུ་བསྐོ་གཏོང་གནང་། སྐབས་དེར་ལོ་གཉིས་དང་ཕྱེད་ཀའི་རིང་སྦེལ་ཀོབ་ས་གནས་མི་མང་འཕྲོད་བསྟེན་ཚོགས་ཆུང་གི་དྲུང་གཞོན་གྱི་འགན་འཁུར་ཡང་ཞུས། 1990་དང་1991་བར་ལོ་གཅིག་དང་ཕྱེད་ཀའི་ཙམ་རིང་ས་གནས་སྨན་པ་འགན་འཛིན་གྱི་ལས་འགན་འཁྱེར་ཏེ་ཉེ་འཁོར་རྒྱལ་ས་མཱི་སོར་དང་སྦེལ་ཀོབ་གཉིས་ཀའི་གྲོང་ཁྱེར་དུ་ཟླ་རེའི་སྨན་སྐོར་སྐྱོད་སྒོའི་འགོ་འཛུགས་བྱས། དེ་ནས་འདིར་1991་ཕྱི་ཟླ་6་པའི་ནང་སྦེང་ལོར་གྲོང་ཁྱེར་དུ་སྨན་བཅོས་སྐབས་འབྲེལ་གཏུག་བྱུང་བའི་རྒྱ་གར་བ་མཚན་ལྡན་སྐུ་ཞབས་བལ་ག་རི་ཡ་ཡི་ཁྱིམ་ཚང་ནས་ཇི་ལྟར་སྦྱིན་བདག་མཐུན་འགྱུར་གནང་སྟེ། བལ་ག་རི་ཡ་ཡི་ཤེས་ཡོན་དང་དགེ་རྩའི་མིང་བྱང་ཐོག་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀའི་རྒྱལ་ས་སྦེང་ལོར་དུ་ཡན་ལག་སྨན་རྩིས་ཁང་གསར་འཛུགས་ཐོག་1991་ཕྱི་ཟླ་6་པའི་ཚེས་17་ཉིན་སྨན་ཁང་དབུ་འབྱེད་དང་འབྲེལ་སྨན་པ་འགན་འཛིན་གྱི་ལས་གནས་ཐོག་གནས་སྤོས་བྱས། ཕྱི་ལོ་2023་ཕྱི་ཟླ་དང་པོའི་ཚེས་1་ནས་ཇི་ལྟར་དབུས་འཛིན་སྐྱོང་ནས་འབོད་སྐུལ་ཞུ་དོན་ལྟར་སྦེང་ལོར་སྨན་རྩིས་མཐོ་སློབ་དང་སྨན་ཁང་གི་སློབ་སྤྱི་དང་སྨན་པ་འགན་འཛིན་གཅིག་ལྕོགས་ཀྱི་ལས་འགན་ཞུ་མུས་སུ་ལགས། ས་གནས་སྦེང་ལོར་དུ་ད་བར་ལས་འགན་ཞུ་མུས་རིང་དབུས་སྨན་རྩིས་འཛིན་སྐྱོང་ནས་གཞུང་འབྲེལ་རེ་སྐུལ་ཐོག་དམིགས་བསལ་ལས་དོན་གནང་བཞག་པའི་ལས་གནས་སྐོར་གཤམ་གསལ། 96་ཕྱི་ཟླ་5་པའི་ནང་འབྲས་ནད་ཀན་སར་གྱི་ནད་བཅོས་ཉམས་ཞིབ་ཚོགས་ཆུང་གི་ཚོགས་མིའི་ལས་འཁུར་ཞུས། 1997་ནས་98་བར་ལོ་གཅིག་རིང་བཞུགས་སྒར་འཕྲོད་བསྟེན་ལས་ཁུངས་ནས་རེ་སྐུལ་གནང་བ་ལྟར། དབྱིན་ཡིག་ཏུ་Where There's No Doctor ཞེས་པའི་གཞི་རིམ་འཕྲོད་བསྟེན་དེབ་གཞུང་ནས་གཉན་རིམས་ཀྱི་ནད་གཞི་ཁག་ནང་བོད་ཡིག་ཏུ་ཕབ་བསྒྱུར་ཞུས། 2001་ཕྱི་ཟླ་3་པའི་ཚེས་16་ནས་18་བར་གཞུང་འབྲེལ་བཀོད་མངགས་ལྟར་ཆེས་མཐོའི་སྨན་རྩིས་ལྷན་ཚོགས་ཀྱི་རྩ་འཛིན་སྒྲིག་གཞི་གསར་སྒྲིག་ཚོགས་ཆུང་གི་ལས་འགན་ཞུས། 97་ལོར་དབུས་སྨན་རྩིས་ཁང་གི་པར་སྐྲུན་ཁོངས་ནས་དབྱིན་དེབ་Fundamentals of Tibetan Medicine གྱི་ཞུ་དག་དང་བསྐྱར་སྒྲིག་ཚོགས་ཆུང་གི་ཚོགས་མིའི་ལས་ཁུར་དང་ཞུ་དག་སོགས་ཁ་ཚང་ཞུས། 1999ནས་2000བར་ལོ་གཅིག་རིང་ལྡི་ལི་རྒྱ་གར་རྒྱལ་ས། རྒྱ་གར་རྒྱལ་ཡོངས་ཚན་རིག་གི་སྨན་ཁང་ཆེན་མོ་དང་ཟུང་འབྲེལ་ཐོག་གཅིན་སྙི་ནད་གཞི་གསར་པར་བོད་སྨན་ཕན་ནུས་ཇི་ཐོན་སྐོར་ནད་བཅོས་ཉམས་ཞིབ་ཀྱི་ཚོགས་ཆུང་གི་ཚོགས་མིར་བཞག་སྟེ་དངོས་སུ་སྦེང་ལོར་སྨན་ཁང་དུ་གཅིན་སྙི་ནད་པ་100ཐམ་པའི་གྲངས་ཚད་ལ་ནད་བཅོས་ཉམས་ཞིབ་གྲུབ་འབྲས་ཐོན་པ་བྱས། 2001ནས་2002བར་ཇི་ལྟར་དབུས་ཉམས་ཞིབ་ཚོགས་ཆུང་དང་ཨེམ་སི་ཞེས་པའི་རྒྱ་གར་རྒྱལ་ཡོངས་ཚན་རིག་སྨན་ཁང་ཆེན་མོའི་འབྲས་ནད་སྨན་བཅོས་མཁས་དབང་ཌོག་ཊར་ཀོ་ཆི་པེ་ལི་ཡ་མཆོག་གིས་ཚོགས་ཆུང་ནས་བཟོ་སྒྲིག་གནང་བའི་ནད་བཅོས་ཉམས་ཞིབ་ཀྱི་འགེངས་ཤོག་གསར་སྒྲིག་དང་སློབ་སྟོན་འོག་ལོ་གཉིས་རིང་འབྲས་ནད་ཀན་སར་ནད་གཞི་ཁག་ལ་བོད་སྨན་གྱི་ཕན་ནུས་ཇི་ཐོན་ནད་བཅོས་ཉམས་ཞིབ་ཀྱི། ཨ་ལེ་ལེ་རེད། ཡ་ཡ། དེ་ནི་མ། འོ་ཡ་ཡ། ཉམས་ཞིབ་ཆ་ཚང་བ་བྱས། 2007ནས་2009བར་བཙན་བྱོལ་བོད་མིའི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོའི་ལས་ཁུར་ཁམས་གཙང་ཞུས། 2008ནས་2009དབུས་རྒྱུད་བཞི་ཕབ་སྒྱུར་སྡེ་ཚན་ནས་རྩ་ཤེ་གཉིས་དབྱིན་ཡིག་ཏུ་ཕབ་སྒྱུར་ཞུ་དག་ལས་རིམ་ཚོགས་ཆུང་གི་ཚོགས་མིའི་ལས་འགན་ཐོག་ཕབ་སྒྱུར་ཞུ་དག་གང་ཐུབ་བྱས་ཡོད། 2010ལོར་ཡང་བསྐྱར་ཕྱི་མ་བརྒྱུད་དབྱིན་ཡིག་ཏུ་ཕབ་སྒྱུར་ཞུ་དག་གང་ཐུབ་བྱས་ཡོད། ཕྱོགས་མཚུངས་དེ་སྔ་བླ་སྨན་བསྟན་འཛིན་ཆོས་གྲགས་དམ་པ་དེ་ཡིས་གསུང་སྒྱུར་ཞུ་ཆེད་དང་རྗེས་སོར་གཞུང་འབྲེལ་བཀོད་སྒྲིག་ཐོག་ཡུ་རོབ་གཙོ་གྱུར་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་སྨན་གྱི་གཏམ་བཤད་དང་སྨན་བཅོས་སྐོར་སྐྱོད་སོགས་གནང་ཡོད། 2003དང་2007ལོར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་བོད་རྒྱལ་ཡོངས་སྨན་གྱི་ཚོགས་ཆེན་ཐེངས་དང་པོ་དང་གཉིས་པ་བཅས་སུ་ཆེད་བསྐོས་ཀྱིས་བོད་སྨན་གྱི་ནད་བཅོས་ཉམས་ཞིབ་དང་འབྲེལ་བའི་གཏམ་བཤད་ཀྱང་གནང་། 2010ཕྱི་ཟླ་8པའི་ཚེས་20ཉིན་ས་གནས་དེ་གའི་CRPI Foundation་ཞེས་པའི་སྤྱི་ཚོགས་ཞབས་ཞུའི་ཚོགས་སྡེའི་འགན་འཛིན་ལྕམ་སྐུ་ནན་དི་ཏཱ་ཀིར་ཤི་ན་མཆོག་གིས་སྦྱིན་བདག་མཐུན་རྐྱེན་འོག་ལྷོ་ཕྱོགས་ཏ་མིལ་ནཱ་ཌུ་མངའ་སྡེར་རང་གཞུང་སྨན་རྩིས་ཁང་གི་ཡན་ལག་སྨན་ཁང་དང་པོ་དེ་གསར་འཛུགས་ཐུབ་པ་བྱུང་ཡོད། ཕྱོགས་མཚུངས་ཨན་དྷར་པར་དེ་ཤི་མངའ་སྡེའི་རྒྱལ་ས་ཧའི་དར་བཱད་ནང་དུའང་ལོ་ཤས་རིང་ཟླ་རེའི་སྨན་བཅོས་སྐོར་སྐྱོད་ཕྱིན་པའི་འབྲས་བུ་ཇི་ལྟར་བོད་སྨན་ལ་ཡུན་རིང་ནས་དོན་གཉེར་དང་འགྲོགས་འདྲིས་ཆེ་བའི་སྤྱི་ཚོགས་ཞབས་ཞུ་བ་སྐུ་ཞབས་རཱ་མ་ཀྲིཤ་ན་རཱ་ཇུ་མཆོག་གི་བརྒྱུད་སྐུལ་འོག་རོགས་འདེགས་འོག་2009ནས་ཟླ་བ་3པའི་ཚེས་6ཉིན་ཨན་དྷར་པར་དེ་ཤི་མངའ་སྡེའི་ཡན་ལག་སྨན་ཁང་གཏན་འཇགས་གསར་འཛུགས་ཐུབ་པ་བྱུང་ཡོད་ལ། དེ་སྐབས་ཇི་ལྟར་Friends of Tibet་ཞེས་རྒྱ་གར་རྒྱལ་ཡོངས་བོད་ཀྱི་གྲོགས་པོའི་འགན་འཛིན་སྐུ་ཞབས་སི་ཏུ་དཱས་མཆོག་ནས་རེ་སྐུལ་ནན་ཏན་གནང་བ་ལྟར་2010ཟླ་བ་9པའི་ཚེས་4ཉིན་ཀེ་ར་ལ་གྲོང་ཁྱེར་ཀོ་ཅི་རུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དང་བསྟུན་སྨན་སྐོར་དུ་ཕྱིན་རྗེས་བོད་སྨན་ལ་དོན་གཉེར་གནང་མཁན་ཇེ་མང་ཕྱིན་པའི་དབང་གིས་ཟླ་རེར་སྨན་བཅོས་སྐོར་སྐྱོད་དུ་འགྲོ་མུས་ལ་བརྟེན་ས་གནས་རྒྱ་གར་བའི་འཕྲོད་བསྟེན་གྱི་བདེ་རྩར་ཕན་རླབས་མངོན་འདོད་ཆེ་བའི་གནས་ཚུལ་ཙམ་མ་ཟད། ཀེ་ར་ལ་ཡི་གྲོང་ཁྱེར་མི་མང་ལ་བོད་ཀྱི་གྲོགས་པོའི་དམིགས་ཡུལ་ལས་རིམ་གཞིར་བཟུང་བོད་མི་རིགས་ཀྱི་ཆོས་དང་རིག་གཞུང་དེ་བཞིན་ཆབ་སྲིད་ཀྱི་གནས་སྟངས་སྐོར་ལ་ཞོར་འཕྲོས་སུ་གསལ་བཤད་ལས་འགུལ་གང་ཐུབ་ཁྱབ་སྤེལ་གནང་བཞིན་ལགས་ན། སྤྱི་ཡོངས་ཀྱི་ཕན་རླབས་དགེ་རྩ་ཆེ་བར་མངོན། དགེ་ལེགས་འཕེལ། ད་འདི་ད་ལྟ་གསུང་བཤད་གནང་མཁན་སྨན་རམས་པ་རྡོ་རྗེ་རབ་བརྟན་མཆོག་གི་སྐུ་ཚེ་གི་ད་ལོ་རྒྱུས་ཅིག་རེད། ད་ད་རེས་བརྗོད་གཞི་འདི་དཔེ་མི་སྲིད་གལ་ཆེན་པོ་རེད། འབྲས་ནད་སྐོར་ལ་གསུང་མཁན་ཡིན་དུས་ཙམ་པ། ད་འབྲས་ནད་ཟེར་དུས་ཙམ་པ་ང་ཚོ་ཚང་མའི་གི་ཅིག་ཡོད་ར། སྨན་པ་ཡིན་ན་འདྲ་ནད་པ་ཡིན་ན་འདྲ་དཔེ་ཞེ་པོ་ཅིག་དོ་སྣང་གནང་བྱས། ཧ་ལས་པའི་གི་ད་ག་རེ་ཟེར་དགོས་རེད། ནད་པ་དང་དེ་ནས་ན་མཁན་རིགས་ལ་ཡ་ད་ བྱམས་དང་སྙིང་རྗེའི་ཐོག་ནས་ག་དུས་ཡིན་ནའི་ད་ཅིག་ཡོད་རེད་པ། སོ་སོ་གི་ནུས་པ་གང་ཐུབ་བཏོན་བྱས་སྨན་བཅོས་བྱེད་དགོས་ཡ་གི་ན་ཚ་ད་འདྲེས་འདྲེས་ཟེར་དེ་ལ་དོན་དག་ག་རེ་ཡིན་མིན་ད་དེའི་སྐོར་ལ་ཡ་ན་གསུང་བཤད་གནང་མཁན་ད་ལྟ་ཨ་ནི་སྨན་རམས་པ་རྡོ་རྗེ་རབ་བརྟན་མཆོག་ལ་མ་ཡ་གསུང་བཤད་འགོ་འཛུགས་ཞུ་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། འདུག་གོ་ར་འདི། འདུག་འདུག་འདུག་སྔོན་པོ་སྔོན་པོ་ལྗང་གུ་དང་། ལྗང་གུ་རེད། འོ་དེ་མ་ནི། ཨོ་ཡ་ཡ། ཐུགས་རྗེ་ཆེ། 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 གང་གིས་ཐུགས་བརྩེ་ཉེར་བཟུང་བའི། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ན་མོ་གུ་རུ་གུ་ཎ་ན་ཐ་ཡ། མ་ལུས་ཕྱོགས་དུས་རྒྱལ་བ་སྲས་བཅས་ཀྱི། མཁྱེན་བརྩེ་ནུས་པའི་ཡོན་ཏན་གཅིག་བསྡུས་ཉིད། གངས་ཅན་འགྲོ་བའི་མགོན་པོ་གཡུ་ཐོག་པ། མཚུངས་མེད་བླ་མ་ཁྱོད་ལ་གསོལ་བ་འདེབས། མཁྱེན་པའི་རང་གཟུགས་ཡོད་མ་རེད། ང་ཚོ་མཁྱེན་པའི་རང་གཟུགས་དེ་དབྱངས་དང་བཅས་བཏང་ཡས་དེ་གོམས་བསྡད་རེད་ལ། ད་དེ་རིང་འདི་ཡང་ང་ཚོ་གཙོ་བོ་ཝཱ་ར་ཎ་སི་ཆེས་མཐོའི་གཙུག་ལག་བོད་རིག་པའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་འདི་ཡང་རྒྱལ་ཡོངས་གསོ་བ་རིག་པའི་བགྲོ་གླེང་ཚོགས་འདུ་དེ་ཡང་དམིགས་བསལ་ཚོགས་འདུ་གཙོ་སྐྱོང་གནང་མཁན་ལྷ་རྗེ་ཚེ་དབང་རྟ་མགྲིན་ལགས་མཆོག་ལ་བྱས། ད་ནང་བཞིན་དེ་ད་ཚོགས་འདུའི་གོ་སྒྲིག་གནང་མཁན་ཨ་ནི་འདི་ད་རྒན་རྡོ་རྗེ་དགྲ་འདུལ་ལགས་གཙོ་བྱས་པའི་ཚང་མ་ད་ཝཱ་ར་ཎ་སི་གི་ཅིག་རྒན་ལགས་ཚོ། ད་ནང་བཞིན་ང་ཚོ་ཕྱོགས་མཐའ་ཁག་ནས་ཕེབས། ད་སྨན་རྩིས་ཁང་ནས་ཕེབས་ཡོད་རེད། ཕྱོགས་མཐའ་ཁག་ནས་ཕེབས་ཡོད་རེད། ཨ་ནི་གསུང་བཤད་གནང་མཁན་གྱི་མཁས་དབང་རྣམ་པ་ཚོ། ཨ་ནི་ད་ཝཱ་ར་ཎ་སི་དེ་ཡ་གསོ་བ་རིག་པའི་གསོ་རིག་སྡེ་ཚན་རེད་བ། ད་ནི་དེ་གསོ་རིག་སྡེ་ཚན་གཅིག་པུ་རེད་བས། རེད་བ། གསོ་རིག་སྡེ་ཚན་གྱི་ད་སྨན་པ་དང་རྩིས་པ་ཡོད་ཀྱི་རེད། ཕན་ཆད་ཚང་མ་ལ་ཡ་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐར་མ་45ཡོད་རེད། ཆུ་ཚོད་གཅིག་རེད། ད་ཆུ་ཚོད་གཅིག་སྐར་མ་15ཕྱིན་ཚར་སོང་། ལོ་ལོ། ད་ཚོགས་འདུ་གཙོ་སྐྱོང་གནང་མཁན་ལ་དེ་བྱམས་སྙིང་རྗེ་གནང་རོགས་གནང་ཞུ། ད་དེ་ཡ་གང་ལྟར་ཡང་ཉིན་ཐོ་འདུག་སེ་དེ་གང་ལྟར་དེ་ནི་ད་ཚོགས་འདུ་གི་གོ་སྒྲིག་གནང་མཁན་ད་འགན་འཛིན་གཙོ་བོ་གི་ཐུགས་རེ་གནང་བ་ནང་བཞིན་དེ། ཅིག་ཐོག་མ་དང་དང་པོ་དེ་བཅར་ཐུབ་ཨ་ཡོང་བསམ་བསམ་ར་ཞིག་དྲན་སོང་། ད་ཕན་ཆད་ཡ་སི་ཀིམ་ལ་ཡ་ཅིག་འགྲོ་དགོས་ཐུག་སྒང་ཏོག་ལ་ཅིག་འགྲོ་དགོས་ཐུག་ཅིག་འདུག་བྱས་དེ་ཡིན་དུས་མ་ད་ཕན་ཆད་བཅར་ཐུབ་ས་མ་རེད་བསམ་བསམ་ར་ཞིག་དྲན་སོང་། དེ་དུས་ད་ག་འདྲ་ཡིན་ན་ཞུས་ཡིན་དེ་རྗེས་ལ་ཡི་ད་གང་ལྟར་ཡ་བྱས་མ་བྱས་སྡོམ་ཞིག་བརྒྱབ་བྱས་མ་འདུག་བཅར་ཡས་ཀྱི་འདུག་གོ་སྐབས་བྱུང་སོང་། ད་ནང་བཞིན་རྒན་ལགས་ཚོ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་རེ་སྐུལ་གནང་བ་ནང་བཞིན་ད་གང་ལྟར་ཡང་ཉིན་དེ་རིང་ངེད་ཀྱིས་འདི་གཏམ་བཤད་བྱས་ཏེ། ང་རང་ཚོ་འབྲས་ནད་ཀན་སར་ཟེར་གྱི་རེད་བ། འབྲས་ནད་ཀན་སར་ལབ་ཀྱི་རེད། ད་ཀན་སར་ལབ་ན་ཡ་གོ་བདེ་རེད་ཟེར་བ། ཚང་ཁ་ཤས་ཁ་ཤས་འབྲས་ནད་གཅིག་པུ་ལབ་བསྡད་ན་ཨ་ནི་ཡང་ཏོག་ཙམ་གོ་མ་བདེ་བའི་བཟོ་འདྲ་ཞིག་དེ་ཕྲུ་གུ་ཚོ་ངའི་བཟོ་འདྲ་དེ་འདྲ་ཡོང་གི་ཡོད་ས། འབྲས་ནད་ཀན་སར་ལབ་ན་ཡག་ག་ཞིག་འདུག་འདི་ག་ས་presentation འདི་རྙིང་པ་རེད། གསར་བ་གས་མ་རེད། སྔོན་མ་ང་ཚོ་ད་ཕན་ཆད་ལོ་བཅུ་གྲངས་ཅིག་སྔོན་ལ་བཟོས་བཞག་རྒྱུ་དེ་འདྲ་རེད། ད་ཡིན་ན་ཁོ་ད་ལྟ་ང་རང་ཚོ་དེ་ཡ་དེ་གཅིག་གི་ད་རྒྱལ་སྤྱིའི་ཚོགས་འདུ་དང་ཡང་མཁས་དབང་བགྲོ་གླེང་ཚོགས་འདུ་གས་མ་རེད་བ། ང་རང་ཚོ་དེ་གཅིག་གི་གསོ་བ་རིག་པའི་གི་བགྲོ་གླེང་ཚོགས་འདུ་ཅང་ལྷག་པར་དུ་ཡ་ད་སྨན་པ་རྒན་པ་ལྷ་རྗེ་ཆེན་པོ་གཙོ་བྱས་པའི་སྨན་པ་རྒན་པ་ཚོ་ལ་ཞུ་དགོས་ཡས་གས་ཡོད་མ་རེད། མ་འདི་མ་མཁྱེན་པ་དང་གས་ཡོད་མ་རེད། ཉམས་མྱོང་གི་ཕྱུག་ཐག་ཆོད་རེད། དེ་ཡིན་ན་ཡང་ད་ཁྱེད་རང་ཚོ་གསོ་བ་རིག་པའི་གི་ག་ས་ང་ཚོ་ན་སྨན་སློབ་ཚོ་ལ་ཡ་གཅིག་ཡང་དེ་ད་མི་རྒན་པའི་གི་ཉམས་མྱོང་བཟོ་འདྲ་ཅིག་འདི་འདྲས་ཅིག་ཏོག་ཙམ་བྱུང་ན་འགྲིག་གི་འདུག་བསམ་ས་ར་དྲན་སོང་། འདི་བྱེད་དེ་ཡིན་དུས་ད་གང་ལྟར་འབྲས་ནད་ཀན་སར་འདི་ད་གནད་འགག་ག་རེ་ཅིག་ཆགས་བསྡད་ཀྱི་ཡོད་རེད་ལབ་ན། ད་ལྟ་ང་ཚོ་ད་ག་རེ་ཟེར་དགོས་རེད། ཅིག་འཛམ་གླིང་ད་གོ་ལའི་གི་འདི་རེད་བ། ད་ཨ་ནི་ཧྲིལ་པོ་འདིའི་ནང་ལོགས་ལ་ཡ་ད་འགྲོ་བ་མིའི་གི་སྲོག་འཕྲོག་མཁན་ནང་ལོགས་ནས་ཨང་ཀི་གཉིས་པ་བཟོ་འདྲ་ཆགས་ཀྱི་ཡོད་ས་རེད། སྲོག་འཕྲོག་མཁན་དང་པོ་འདི་ཕན་ཆད་སྙིང་གི་ན་ཚ་ཆགས་བསྡད་ཀྱི་ཡོད་ས་རེད། སྙིང་གི་ན་ཚ་བྱས། དེའི་འོག་ལ་ཡ་འབྲས་ནད་ཆགས་བསྡད་ཀྱི་ཡོད་ས་རེད། ཨ་ནི་ད་འབྲས་ནད་འདིའི་ནང་ལོགས་ནས་ཡང་གློ་བའི་འབྲས་ནད་དང་ནུ་མའི་འབྲས་ནད་དམིགས་བསལ་ད་ཤུགས་ཆེ་ཤོས་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་ས་རེད། ད་ ད་ང་ཚོ་འདི་WHO་ཟེར་བ་འཛམ་གླིང་རྒྱལ་སྤྱིའི་ཨ་ནི་འཕྲོད་བསྟེན་ལྷན་ཁང་ཁོ་རང་ཚོ་གི་སྡོམ་ཚིག་ཅིག་ཡོད་རེད། སྡོམ་ཚིག་ནང་ལ་བྱས་བསྡད་པ་ཡིན་ན། 2022་ལ་ད་སྡོམ་ཚིག་རེད་ཤག 2022་ནང་ལོགས་འདི་བྱས་ཡིན་དུས་སྐབས་དེ་དུས་འབྲས་ནད་ཀན་སར་འདིར་ད་ལ་གསར་པ་རེད་བ། འབྲས་ནད་ཀན་སར་གསར་པ་ཀེ་སེས་ཟེར་འདུག་བ། ཀེ་སེས་དེ་ས་ཡ་20་ལྷག་སུ་སླེབས་འདུག་ས་ཡ་20་ལྷག་སུ། འདིའི་ནང་ལོགས་ནས་ཡ་ད་གང་ལྟར་ས་ཡ་12་ལྷག་སུ་གྲོངས་འགྲོ་གི་ཡོད་པའི་བཟོ་འདྲ་ཞིག་དེ་འདྲས་བཤད་བསྡད་ཀྱི་འདུག་ད་ད་དུང་ང་ཚོ་གི་ཡ་དེ་གཅིག་གི་འབྲས་ནད་ཀན་སར་འདི་ལ་ཡ་སྨན་བཅོས་རེད། ཨ་ནི་ད་ནང་བཞིན་གྱི་སྔོན་འགོག་གི་ཆ་ནས་རེད། སྨན་བཅོས་ཀྱི་ཆ་ནས་རེད། འོ་ད་བཀག་སྡོམ་གྱི་ད་ཀོན་ཊོལ་ཟེར་རོ། control measures, various control measures ཡག་པོ་ཅིག་བྱུང་མ་ཐུབ་པ་ཡིན་ན། 2050་འདི་བ་ས་ཡ་50་ཆགས་ཡ་གི་ཉེན་ཁ་ཆེན་པོ་ཆགས་ཡོང་གི་འདུག་ཟེར་བྱས། འོ་འདི་སྡོམ་ཚིག་རེད་བ། འདི་འདྲའི་རེད་བ་ཞིག་ཡིན་ས་རེད། ང་རང་ཚོ་ད་ཅིག་ཚང་མས་མ་མཁྱེན་པ་གང་ཡོད་མ་རེད། དེང་སང་འདི་རེད་བ། ང་ཚོ་ནི་ཨིན་ཇི་སྐད་ལ་མ་སོང་འདི་ལབ་ཀྱི་རེད། In this age of modern science, technology རེད་བ། State of the art ཟེར་འདུག་བ། ཧ་ཅང་གི་ཚད་མཐོ་པོ་གི་ཉམས་ཞིབ། ཨ་ནི་ད་འགྲོ་སོང་ད་འབུམ་སྟོང་ད་མང་པོ་རེད། ད་ཞུ་དགོས་ཡ་གང་ཡོད་མ་རེད། ད་ག་རེ་བ་བཏང་བྱས། ཨ་ནི་སྨན་དེང་སང་new generations of drugs, new generations of chemotherapy ད་གང་ལྟར་ཡང་ཉིད་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད་དེ། འབྲས་ནད་ཀན་སར་འདི་ནི་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་བ་ཡ། རེད་བ། མང་རུ་མང་རུ་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་ག་དུས་ཡིན་ནའི་ད་ཅིག་བགྲོ་གླེང་ཚོགས་འདུ་ཚོགས་བསྡད་དུས་རེད། ད་ཀན་སར་སྨན་པ་ད་ཐོག་ལ་རིགས་གཅིག་རྐང་འཛིན་ཡིན་ན་འདྲ་རུང་གང་ལྟར་ཡང་ཉིད་ཁོང་ཚོ་མཉམ་དུ་ད་ཅིག་ང་རང་ཚོ་གསོ་བ་རིག་པ་གཅིག་པུ་མ་རེད། ཨ་ནི་འདི་Ayurvedic doctors རེད། ད་ནང་བཞིན་ཨ་ནི་གནའ་སྲོལ་སྨན་གྱི་རིག་གཞུང་ད་མང་པོ་ཅིག་ད་ང་ཚོ་སྨན་པ་ཚོ་གྲོས་བསྡུར་བྱས་བསྡད་ཡོད་དུས་ཚང་མས་འདི་ལབ་ཀྱི་ཡོད་རེད། ད་it's spreading like an epidemic རེད་བ། ད་འདིར་སྡོམ་རྩིས་ནང་ལ་བཤད་བྱས་པ་ཡིན་ན། ད་དེང་སང་ཆ་བཞག་ཡིན་ན་མི་དགུ་དགུ་ནང་ལོགས་ནས་མི་གཅིག་གཅིག་འབྲས་ནད་ཀན་སར་ཆགས་ཡོང་འདུག་ཟེར་གྱི་ཡོད་རེད་ད་ལ། རེད་བ། མི་དགུ་ནང་ལོགས་ཆ་བཞག་པ་ཡིན་ན་one person in among nine people, they are people རེད་ད། འོ་འདི་འདྲས་ཀྱི་འདི་ཆགས་བསྡད་ཡོང་དུས་ཞེ་པོ་ཅིག་གི་ཛ་དྲག་ཆེན་པོ་ཆགས་འདུག་བ། ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་འདི་ང་ཚོ་དགོངས་པ་བཞེས་དགོས་ཀྱི་ཡོད་རེད་བ། དགོངས་པ་བཞེས་དུས་ང་ཚོ་སྨན་བཅོས་ཁོ་རང་བྱེད་ཡས་ལ་འཐོམ་བསྡད་པའི་བཟོ་འདྲ་ཞིག་མེན་པ་བྱས། རེད་བ། འདི་ཡོང་འདི་རྒྱུ་རྐྱེན་འདི་འཚོལ་དགོས་ཡ་དེ་ནི་ཞེ་པོ་གལ་ཆེན་པོ་རེད་ཤག་འདི་ནད་གཞི་གང་དང་གང་ཡིན་པས་ན་རྒྱུ་རྐྱེན་འདི་ད་ངས་འདི་ལབ་གི་ལབ་གི་འདི་PowerPoint་ལ་བེད་སྤྱོད་མེད་པ་ཆགས་འགྲོ་ཆགས་འགྲོ་བྱས་འདུག་ག་རེ། རེད་པས། འདི་གང་ཡོང་ན། འོ་འདི་ཁོ་གནད་འགག་ཆེན་པོ་ཆགས་ཡོང་འདུག་ང་རང་ཚོ་འདི་ནང་ལ་སྨན་གཞུང་ནང་ལོགས་ལ་ཡག་པོ་གསུངས་འདུག་བ། སྨན་གཞུང་ནང་ལོགས་ད་ང་རང་ཚོ་གསོ་བ་རིག་པའི་ནས་ངོས་འཛིན་བྱེད་དེ་ལ་ད་ང་ཚོ་ཡིན་ན་ནད་གང་ལྟར་ཡང་ཉིད་ནད་ལ་ད་གྲངས་ཀ་ཡོད་མ་རེད་བ། གྲངས་ཀ་ཡོད་མ་རེད་དེ་ཚང་མ་ང་ཚོ་ཡིན་ན་ནད་རིགས་404་ཟེར་ལབ་བསྡད་ཡོད་རེད་བ། ནད་རིགས་404་ནང་ལོགས་ནས་ཡ་ད་ང་ཚོ་འདི་ལྟ་སྟངས་ཁྲེལ་ནད་དང་ཡོངས་གྲུབ་ཚད་ནད་དང་ཨ་ནི་ད་ནང་བཞིན་གྱི་གཞན་དབང་སྔོན་ལས་དང་ཨ་ནི་ག་རེ་འདི་ཀུན་བརྟགས་གདོན་ནད་དང་ཟེར་མང་པོ་ཅིག་ཡོད་རེད་དེ། ཡིན་ནའི་འདི་ནང་ལོགས་ལ་ང་ཚོ་ག་པར་ཁྱབ་ཀྱི་རེད་ཟེར་སྐད་ཆ་དྲི་མཁན་འདི་ནས་ཡོང་བསྡད་ཀྱི་འདུག་འདི་བྱས་ནས་ངས་བསམ་བློ་བཏང་འདི་བྱས་ཡིན་དུས་ད་གང་ལྟར་ཡང་ཉིད་ཡར་བཤད་མར་བཤད་བྱས་ནས་ཡོངས་གྲུབ་ཚད་ནད་ནི་ཡིན་པ་ཁྱབ་ཚར། ཁོ་ནད་དངོས་ཆགས་བསྡད་ཀྱི་ཡོད་རེད། སྨན་བཅོས་བྱས་ན་ནི་ཕན་སྐྱེད་ཡོད་རེད་ཟེར་ན་ཕན་སྐྱེད་ཏན་ཏན་ཡོང་བསྡད་ཀྱི་ཡོད་རེད། སྨན་བཅོས་མ་བྱས་པ་ཡིན་ན་ནི་ཁོ་འདས་གྲོངས་སུ་འགྲོ་བསྡད་ཀྱི་ཁོ་ཆོས་ཉིད་རེད་བ། འདི་བྱས་དེ་ཡིན་དུས་ཡོངས་གྲུབ་ཚད་ནད་དང་ད་ནང་བཞིན་ད་གཞན་དབང་སྔོན་ལས་དེ་འདྲ་པོ་ཞེ་པོ་ཅིག་རེད། གཞན་དབང་སྔོན་ལས་ཁོངས་སུ་གཏོགས་པ་དེ་གང་ཡིན་ཟེར་ན་དེ་ཁ་ཤས་འདི་ཡོང་བསྡད་ཀྱི་འདུག་བ། ད་ངས་ཀྱི་ང་རང་གི་ནད་པ་ཆ་བཞག་ན་ངས་འདི་ལབ་བསྡད་ཀྱི་མང་པོ་འདུག་ངས་ཟས་སྤྱོད་ནི་ཧང་སང་དེ་འདྲས་ཡག་པོ་ཡིན། དངོས་གནས་དྲང་གནས་ནམ་རྒྱུན་འཕྲོད་ཟས་མ་གཏོགས་དེ་འདྲས་ཛ་ར་ཛོ་ར་དེ་འདྲས་ཁྱོན་ནས་ཟ་གི་མེད། ང་རང་ངོས་ནས་ཨ་ནི་གཅིག་གིས་ག་རེ་ཟ་འདི་འདྲས་ཅིག་ནོར་ཤག་བསམ་བསམ་འདྲ་བོ་ཅིག་དེ་འདྲས་ཅིག་གིས་ང་ལ་དཀའ་ངལ་འདི་འདྲས་འཕྲད་ཀྱི་རེད་བསམ་བསམ་ཅི་མ་བྱུང་སྟེ། དཀོན་མཆོག་གིས་ད་ང་ལ་ག་རེ་རེད་ཟེར་འདྲ་བོ་འདི་འདྲ་བཤད་བསྡད་ཀྱི་འདུག་བ་ཁོང་ཚོས། ད་གང་ལྟར་སྨན་བཅོས་ཇི་ཙམ་བྱས་པ་ཡིན་ན་ཡང་ཨ་ནི་ཁོ་སྡུག་རུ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 ་འགྲོ་བསྡད་ཅིག་དང་ཁ་ཤས་ལ་ནི་གནས་སྟངས་ཞེད་སྣང་ཚ་པོ་ཞེ་པོ་ཆགས་བྱས་དངོས་གནས་དྲང་གནས་ཀྱི་ཅིག་གིས་ད་སོ་སོ་གི་ད་དཔལ་འབྱོར་གྱི་ཐོག་ནས་ད་དཔེ་ཁོ་རང་བོང་གུ་བསགས་བསགས་བཏོན་བསྡད་མཁན་དེ་ནས་ཡོང་མདོག་འགྲོ་སོང་ཁོ་རང་ལ་བརྟེན་ནས་འགྲོ་སོང་ཁོ་རང་ལ་བྱས། ད་ནང་བཞིན་སོ་སོ་གི་ཁྱིམ་ཚང་རེད། འདྲ་ཚང་ད་དཀའ་ངལ་རེད། དངོས་གནས་སེམས་ལུས་ཀྱི་དཀའ་ངལ་སེམས་ཀྱི་དཀའ་ངལ། འདི་འདྲས་ཆགས་བསྡད་ཡོང་དུས་འདི་འདྲས་ལ་འདི་ཡོང་བསྡད་ཀྱི་འདུག་ ད་འདི་ལ་ཡང་ཁོ་གཞན་དབང་དངོས་ལས་ཀྱི་ཁོངས་སུ་གཏོགས་པ་ཡིན་པའི་ཆ་ནས། ད་སྔོན་གྱི་ལས་ངན་པ་གང་དང་གང་ཡིན་པ་དེ་ཚོ་ང་རང་ཚོ་ད་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་བྱེད་མཁན་དང་ཉམས་སུ་ལེན་མཁན་ཡིན་པའི་ཆ་ནས་བཤད་བདེ་པོ་རུ་ཞིག་འདུག་བ་ཡ། དེ་ཚོ་རང་ཕྱི་རྒྱལ་མི་རིགས་ལ་བཤད་དགོས་བྱུང་ན་ཡང་ཏོག་ཙམ་ཅིག་གི་བཤད་ཁག་པོ་རུ་ཞིག་ཡོད་རེད། ད་གང་ལྟར་འདི་ལ་ནི་དེ་འདྲའི་གི་ག་རེ་ཟ་ང་ཚོ་ན་དེ་སྔོན་གྱི་ལས་ངན་པ་ཚོ་ཅིག་ད་སྒྲིབ་སྦྱང་བྱེད་ཡས་ལ་སོགས་པ་དེ་ཚོ་རང་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་དཔེ་གལ་ཆེན་པོ་འདུག་དགོངས་པ་བཞེས་རྒྱ་ཆེན་པོ་འདུག་དགོངས་པ་བཞེས་ན་རེད། ད་ཡང་ངར་བསམ་བཏང་ན། དེ་སྤྱི་ཚོགས་ཁོ་དེང་སང་འཁྲུག་ཆ་དོད་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། འཁྲུག་ཆ་བྲེལ་ཟིང་འཁྲུག་ཆ་དོད་པོ་ཨ་ནི་ཁ་ལག་ད་ཟས་དང་སྤྱོད་ལམ་ཐོག་ནས་དཔེ་ཁོ་རང་ཞེ་པོ་ཅིག་ག་རེ་ཟ་ང་ཚོ་ཡིན་ན་འགྱུར་བ་ཆེན་པོ་ཞེ་པོ་ཞིག་ཐེབས་བསྡད་ཡོད་རེད། དེ་བྱས་བསྡད་ཡོང་དུས་ད་ག་གི་གོང་དུ་ཞུས་པ་ནང་བཞིན་རེད། སྨན་བཅོས་ག་ཚོད་བྱས་པ་ཡིན་ན་ཡང་གང་རེད་ད་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་དུང་ནད་གཞི་འདི་གི་གདུག་རྩུབ་དེ་ཆེ་རུ་ཆེ་རུ་འགྲོ་བསྡད་དང་ཨ་ནི་དེ་ག་རེ་ཟ་ང་ཚོ་རེ་ཁྱབ་ཤུགས་ཚོ་ཆེ་རུ་ཆེ་རུ་འགྲོ་བསྡད་དེ་བསམ་བློ་རྒྱ་ཆེ་སའི་བསམ་བློ་ཞིག་བཏང་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ཡང་ཚོགས་བསགས་སྒྲིབ་སྦྱང་བྱེད་དང་ལས་ངན་དེ་ཚོ་དང་དེ་ཡང་ཅིག་དེ་བྱེད་གལ་ཆེན་པོ་ཞེ་པོ་ཡིན་ས་རེད། འོ་དེ་ཅིག་ད་དེ་ཚོ་ངས་ད་གིན་ཞུས་ཚར་བ་ཡིན། ད་འདི་འདུག་བ་ག་ས་ང་ཚོ་ནི་ཡང་ཁ་ཤས་འདི་ད་ཟས་རྒྱུ་དང་རྐྱེན་ཟེར་ཡོད་རེད་བ། རྒྱུ་དང་རྐྱེན་ཟེར་དེ་མ་མཁྱེན་པ་མཁན་ཐུག་ས་ནི་གང་ལྟར་ཡང་ཉིད་ཁོ་ཟས་དང་སྤྱོད་ལམ་ལ་ཐུག་བསྡད་ཀྱི་ཡོད་རེད། ཟས་དང་སྤྱོད་ལམ་མ་ཐུག་པ་ནི་གལ་ཡོད་མ་རེད། ད་ཟས་དང་སྤྱོད་ལམ་ལ་ཐུག་བྱས་གང་ལྟར་ཟས་སྤྱོད་གཉིས་དེ་ཨ་ནི་ལོག་པ་མི་འཕྲོད་པ། ད་དེང་སང་ཆ་བཞག་ཡིན་ན་ཟས་སྤྱོད་དེ་ཞེ་སྡང་ཚ་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་ད་ལ་འདུག་བ་ཡ། འདི་ག་རེ་བསམ་བཏང་དགོས་དཔེ་གལ་ཆེན་པོ། བུ་མོ་ལོ་གཞོན་གཞོན་དེ་རེད། ད་སྔོན་མ་ཡིན་ན་བུ་མོ་ལོ་གཞོན་གཞོན་ལོ་15 20། ཕོ་གསར་ཡིན་ན་ལོ་15 20ནང་ལ་ཀན་སར་ནད་པ་སོགས་གོ་ཡ་མེད་པ་ཡ། གོ་ཡ་ཡོད་མ་རེད་ད་ལ། མི་རྒན་པ་ལོ་ཡར་ཡར་ཡར་སླེབས་བྱས་ནི་ཀན་སར་ད་གང་ལྟར་གཟུགས་པོའི་ནང་ལ་ཁོ་ཅིག་ཨ་ནི་འགྱུར་བ་ཐེབས་བྱས་ཡར་ག་ལེ་ག་ལེ་ད་ཁོ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ལོ་གཞོན་པ་ལ་མཐོང་ཡ་མི། དེང་སང་བུད་མེད་ད་བུད་མེད་ཟེར་ན་ཡང་མ་རེད། ག་ཚོད་མོ་གསར་འདི་དང་ཕོ་གསར་འདི་ནས་ལོ་གཞོན་གཞོན་འདི་འདྲས་ལ་ཡོང་བསྡད་ཀྱི་འདུག་བ། འོ། ཨ་ནི་ད་གང་ལྟར་ག་རེ་ཡོང་དགོས་རྒྱུ་མཚན་ག་རེ་ཟེར་ན་ཁོ་རང་ཚོ་གི་འདི་ཟས་སྤྱོད་བསྟེན་ཚུལ་ཡོད་རེད་བ། ཟས་སྤྱོད་བསྟེན་ཚུལ་འདི་ནི་དངོས་གནས་ད་དེང་སང་ཞེ་སྡང་ཚ་པོ་ཞེ་པོ་རེད་འདུག་འདི་ནང་ལོགས་ལ་ཡ། ད་འཕྲོད་པའི་ཟས་འདི་དམིགས་བསལ་གལ་མེད་བསྡད་པ་བྱས། ད་ཕྱི་ལོགས་ཀྱི་ང་ཚོ་འདི་ཡིན་འདི་ཟེར་གྱི་རེད་བ། ག་ས་multinational company གི་ཕུཌ་འདི་འདྲས་ད་KFC དང་MFC དང་དེ་ནི་ཡེ་ཡེ་མེ་མེ་དེ་ནི་Korean food, Chinese food ད་རྫས་སྦྱོར་བྱས་བཞག་རྒྱུ། ཨ་ནི་ད་artificial flavors, artificial taste and processed food ཟེར་བ། འོ་འདི་འདྲས་དེ་འདྲས་མང་པོ་ཞེ་པོ་ཅིག་གོམས་འདི་ལ་ཁོ་གོམས་གཤིས་རུ་ཆགས་བྱས་དེ་ནས་བསྟེན་བསྡད་མཁན་ཞེ་པོ་ཡོང་བསྡད་ཀྱི་འདུག་བ། ཨ་ནི་ལྷག་པར་དུ་ཡ་ཨ་ནི་ད་དེང་སང་གི་འོ་ད་དེ་རེད། འདི་བྱས་བསྡད་ཡོང་དུས་བུ་མོ་ལོ་གཞོན་གཞོན་ལོ་ག་ཚོད་རེད་སྐད་ཆ་དྲིས་ཡོང་དུས་ལོ་11 12རེད་ལས་གཟུགས་སྟོབས་བལྟས་སོང་ན་ལོ་20རྩ་གྲངས་རོ་ཞིག་མེད་འགྲོ་བསམ་བསམ་འགྲོ་འདི་རེད་ཡོང་འདུག་བ། ད་འདི་ཟས་སྤྱོད་འདི་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་པ་འདི་གསལ་པོ་ཞེ་པོ་རེད་འདུག་བ། ཟས་དང་སྤྱོད་ལམ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ད་ལ། འདི་བྱས་བྱས་ནང་ལོགས་ལ་ཡ། ཨ་ནི་ཟས་ཁོ་མ་ཞུ་བ་ཆགས། མ་ཞུ་བ་དེ་ཡ་ཨ་ནི་ཁོ་སྙིགས་མ་མང་པོ་ཆགས་ཡོང་བྱས། སྙིགས་མ་དེ་ཨ་ནི་འདི་ལ་ཨ་ནི་སེམས་ཁམས་དང་ཨ་ནི་རླུང་དང་སོགས་པ་དེ་ཨ་ནི་ང་ཚོ་ཡིན་ན་རླུང་གིས་འདྲིལ་ནས་ཟེར་གྱི་རེད་བ། རླུང་གིས་འདྲིལ་ནས་འདི་གི་གང་ལྟར་ཡང་ཉིད་ནང་ལོགས་ལ་ང་རང་ཚོ་གི་ཅིག་གཟུགས་པོའི་ཆ་ཤས་སེལ་དང་ཊི་ཤུ་དེ་ཚོ་ད་abnormal ཆགས་བྱས། རོ་ནོར་མལ་ནས་abnormal ཆགས་བྱས་དེ་ཚོ་དང་ཡ་ཨ་ནི་རླུང་གིས་འདྲིལ་ནས་ཡ་ཨ་ནི་དེ་སྐྲན་རྡོག་རྡོག་ཆགས་དེ་འདི་འདྲས་འདི་ཡོང་འདི་ཡོང་གི་ཡོད་ས་རེད། ཨ་ནི་འདི་ཆགས་བྱས། ད་དེ་ལ་དེ་དུས་ནས་དང་པོ་རང་ནས་ཁོ་ད་འདི་འདྲའི་ཆགས་དེ་ཡིན་དུས་སྔོན་འགོག་བྱེད་དགོས་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་བ། ཨ་འོ་ད་འདི་འདྲའི་ཆགས་འདི་མ་སྔོན་འགོག་ཡག་པོ་བྱས་བྱས་ཟས་སྤྱོད་ཚོ་ཨ་ནི་ཅིག་འཕྲོད་པའི་རིགས་དེ་ག་ཚོད་བསྟེན་ཐུབ་ཐུབ་བསྟེན་དགོས་ཡ་དང་། ད་ནང་བཞིན་ལུས་དང་སེམས་ངོས་ནས་ཡིན་པ་ཡིན་ན་ཡང་ལུས་ངོས་ནས་ཨ་ནི་རྩོལ་བཅག་ལུས་རྩལ་རྩེ་ཡས་ལ་སོགས་པ་དང་། ད་དེང་སང་ཡོ་ག་ད་ནང་བཞིན་ཨ་ནི་མེ་ཌི་ཊེ་ཤན། ཨ་ནི་ལྷག་པར་དུ་ཡ་ཨ་ནི་གཅིག་གི་འོ་འདི་འདྲ་ལ་འདི་ཁོ་ཚོས་གོམས་གཤིས་དུ་མ་སོང་ན་ཡག་པོ་ག་ས་ཆགས་བྱས། ཨ་ནི་རྒྱུན་དུ་རང་ནས་ཁོ་ཚོ་གི་གཅིག་འདི་ལག་ལེན་རུ་བྱས་བསྡད་པ་ཡིན་ན་ཞེ་པོ་ཅིག་ཧང་སང་ཡག་པོ་ཕན་ཡོང་འདུག་བ། ད་ནང་ལོགས་ཀྱི་ང་རང་ཚོ་འདིར་བ། ད་ནང་ལོགས་ལ་ཟས་དང་སྤྱོད་ལམ་གང་དང་གང་བསྟེན་ཡོང་དུས་ང་ཚོ་འདི་གཟིགས་རོགས། སྨན་གཞུང་འདི་ན་བཤད་རྒྱུད་ལེའུ་ནང་ཡོད་པ། ག་རེ། དང་པོ་རོ་དྲུག་ཟས་སྐོམ་གང་ཟོས་པ། ཨ་ནི་ཡ་འདི་ནང་ལ་ཕྱིན་རྗེས་མེ་མཉམ་རེད། མེ་མཉམ་རླུང་གིས་ཨ་ནི་ག་ས་ང་ཚོའི་ཐོར་བུའི་རླུང་གིས་རེད་བ། མ་རེད་མ་རེད། སྲོག་འཛིན་མ་རེད། ཁྱབ་བྱེད་རླུང་གི་བུ་ག་རྣམས་སུ་གཏོར་ཟེར་འདུག་བ། ཁྱབ་བྱེད་རླུང་གི་བུ་ག་རྣམས་སུ་གཏོར། དེ་ཚེ་དྭངས་མ་གང་དུ་ཆགས་གྱུར་པ། བུ་གའི་སྐྱོན་དང་དེ་དུས་སྤྱོད་ལམ་གྱིས། མཁའ་ལ་སྤྲིན་དུས་ཆར་པ་འབབ་པ་བཞིན། རང་རང་གནས་སུ་འཕེལ་ཞིང་གསོག་པར་བྱེད། གསོག་བསགས་བཞག་རྒྱུ་བསགས་པ་རྐྱེན་འཕྲད་ཉེས་པ་ཁོ་ནར་བགྲང་། ལམ་དྲུག་ཞུགས་ནས་བདེན་མེད་ནད་འབྱུང་འགྱུར་ཟེར་ཏེ་དངོས་ཡོད་གནས་ཚུལ་རུ་ཆགས་བསྡད་ཀྱི་འདུག་བ། འདི་ཚོ་རང་རེད་བ། དེ་བྱས་འདི་ཚོ་རང་ལ་ཟས་དང་སྤྱོད་ལམ་དེ་ལ་བསམ་བློ་ཡག་པོ་བཏང་བྱས་ནང་ལོགས་ལ་ཡ། ཨ་ནི་ད་མྱང་ཤུགས་དྭངས་སྙིགས་བྱེད་ཡས་དེ་ཚོ་ལ་ཁོ་ཡག་པོ་ཅིག་ཡོང་ཐུབ་ཡས་ཅིག་རེད་བ། མྱང་ཤུགས་དྭངས་སྙིགས་དེ་ཡག་པོ་བྱེད་མ་ཐུབ་པ་ཡིན་ན། སྙིགས་མ་དེ་མ་སོང་ན་དྭངས་མའི་རྩ་མིག་ཏུ་ཤོར་ནས་ཨ་ནི་མཆིན་པའི་གནས་སུ་ཨ་ནི་ཡུན་རིང་པོ་ལྷག་བྱས་དེ་ལ་དྭངས་མ་མ་ཞུ་བྱུང་བ་ཡིན་ཟེར་གྱི་འདུག་བ། དེ་ལ་དྭངས་མ་མ་ཞུ་འདི། ཨ་ནི་གཅོང་ནད་མ་ལུས་སྐྱེད་པར་བྱེད་པ་ཞེས་ཟེར་གྱི་འདུག་བ། གཅོང་ནད་མ་ལུས་སྐྱེད་པར་དྭངས་མ་མ་ཞུ་རྐྱེན་འདི་རེད་ད། རེད་བ། དེ་གཅོང་ནད་མང་པོ་སྐྱེ་ཡོང་དུས་འདི་ནང་ལོགས་ནས་སྡེ་ཚན་འདི་དབྱེ་བ་ཕྱེ་དུས་བྱེར་ཟགས་འགྱིང་འདྲིལ་བཞི་ཟེར་ལབ་ཀྱི་འདུག་བ། རེད་བ། བྱེར་ཟགས་འགྱིང་འདྲིལ་བཞི། ད་འདི་ནང་ལོགས་ནས་ཨ་ནི་འདྲིལ་བ་ཟེར་དུས་འདི་ནང་ལོགས་ད་སྙིགས་མ་ཚོ་ཡར་འདྲིལ་ཡོང་བྱས་ཡར་འདི་ཆགས་བསྡད་ཡོང་དུས་ད་ང་རང་ཚོ་བོད་པའི་སྨན་པ་ཡིན་པ་ཡིན་ན་བསམ་བློ་ལམ་སང་འཁོར་བསྡད་ཀྱི་འདུག་བ། ད་སྙིགས་མ་ཚོ་ཡར་ཨ་ནི་རང་བཞིན་གྱིས་ཡར་འདྲིལ་ཡོང་བྱས་ཨ་ནི་སྲ་ཞིང་མཁྲེགས་པའི་ངོ་བོ་ཆགས་བྱས། སྲ་ཞིང་མཁྲེགས་པ་བེ་ཏའི་ལྟར་ཟེར་གྱི་འདུག་བ། བེ་ཏའི་འབྲས་བུ་ནང་བཞིན་མཁྲེགས་པོ་ཆགས་ཡོང་བྱས། དེ་ལ་འབྲས་སུ་བཤད་པ་ཡིན་ཟེར་གྱི་འདུག་བ། འོ་འདི་འདྲས་ཆགས་ཡོང་དུས་ད་འདི་འོ་འདི་འདྲས་གནས་སྟངས་ཡིན་དུས་ད་ངས་སྔོན་འགོག་བྱེད་ཐུབ་ས་རེད། འདི་ད་ཀེན་སར་ད་ངས་བཀག་ཐུབ་ས་རེད་བསམ་བསམ་རོགས་དྲན་གྱི་མི་འདུག་ཨོ་འགྲིག་སུ་བྱས་ན་ལོ། དྲན་གྱི་འདུག་བ་ཡ། མི་འདུག་བས། ཨོ་ད་ཁོ་དེ་ཡོང་སྟངས་འདི་འདྲས་ཞིག་རེད་ཤག་ག་ས་ང་ཚོ་ན། ཁོ་རྐུ་མ་དེ་མ་སོང་ན་ཁོ་དང་པོ་འདི་འདྲས་བྱས་ནས་འཛུལ་ཡོང་གི་འདུག་འདི་འདྲས་བྱས་འདི་ནས་དེ་ལ་སླེབས་ཀྱི་འདུག་དེ་ནས་དེ་ལ་སླེབས་ཀྱི་འདུག་དེ་ནས་མཐའ་མ་བབས་ས་དེ་ལ་བབས་ཀྱི་འདུག་ལབ་ནས་སོ་སོ་ཧ་གོ་ཡོང་དུས་སོ་སོ་ཡིན་ན་རང་བཞིན་གྱིས་སྔོན་འགོག་བྱེད་ཐུབ་ཡས་ཅིག་དང་ན་དེ་ངས་བཀག་འགོག་བྱེད་ཐུབ་ས་སོང་ན་སེམས་པ་ནང་རང་བཞིན་ཆགས་ཡོང་གི་འདུག་བ། རེད་བ། འོ་འདི་གནད་འགག་ཆེན་པོ་ཞེ་པོ་རེད་ད་ལ། ང་རང་ཚོ་གོམས་གཤིས་འདི་ག་རེ་ཟེར་བ་གོམས་གཤིས་ཟེར་བ་ག་རེ་ཟེར་བ་བསམ་བཏང་སྟངས་འདི་སྨན་བཅོས་ག་འདྲ་བྱེད་དགོས་ངས་སྨན་ག་འདྲ་ཟ་དགོས་སྨན་སྟོབས་ཤུགས་ཆེན་པོ་ག་འདྲ་ཟ་དགོས་འདུག་ནད་པ་ཡིན་ན་འདི་ལབ་ཀྱི་འདུག་ཌོག་ཊར་སཱབ་མེམ་ཀོ་ག་རེ་ཟེར་ང་ཚོ་ན་འདི་ཟེར་དོ་ powerful medicine चाहिए སྨན་ཧ་ལམ་མ་ཟེར་ན་པ་ཝར་ཕུལ་ཞེ་པོ་ཅིག་ཡིན་བསྡད་པ་ཡིན་ན་ཞེ་པོ་ཅིག་ཕན་གྱི་ཡོད་བཟོ་འདྲ་ཅིག་རེད་བ། འདི་རེད་བསམ་བློ་འཁྱེར་བསྡད་ཀྱི་འདུག་བ། འདི་མ་རེད་བ། འདི་མ་རེད་ད། རྩ་ནས་མ་རེད། ཀི་མོ་ཐེ་ར་པི་དང་རེ་ཌི་ཡེ་ཤན་ཐེ་ར་པི་སར་ཇི་རི་དང་དེ་ཚོ་སོ་སོ་སོ་གི་ཕན་ཡོན་དང་དེ་ཚོ་ཡོད་རེད། ཏན་ཏན་རེད། དེ་ཡིན་ན་ཡང་དེ་ཚོ་རང་གི་ཨ་ནི་མང་ང་ཚོ་ཡིན་ན་འདི་བརྗོད་པ་ཐལ་དྲགས་པ་ཡིན་ན་སྐྱོན་དཀའ་ལས་ག་ལས་ག་ཚོད་ག་ཚོད་བཏང་གི་ཡོད་མེད་ང་རང་གསལ་པོ་རེད་བ། སྨན་སྟོབས་ཆེན་པོ་སྨན་ཤུགས་ཆེན་པོ་གནད་འགག་ག་གེ་མ་རེད་ད་ལ། སྨན་འདི་ག་རེ་ཟེར་ན་སྨན་འདི་དངོས་གནས་དྲང་གནས་ང་རང་ཚོ་འདི་སྨན་གཞུང་ནང་གསུངས་པ་ནང་བཞིན་ཨ་ནི་བྱ་བྱེད་ལས་གསུམ་ལ་དཔེ་བཞག་བྱས། དང་པོ་ཨ་ནི་མདའ་འཕང་བ་ནང་བཞིན་ཟས་དང་ཟས་སྤྱོད་སྨན་དཔྱད་ཞིག་མདའ་འཕང་བསྡད་ཡིན་དུས་ད་ཡ་ཕ་གའི་འབེན་ལ་ཏག་ཏག་ཕོག་བསྡད་ཡས་ཅིག་དེ་འདྲས་ཅིག་སྨན་ཅིག་ང་རང་ཚོ་ཅིག་ཨ་ནི་ཡོད་རེད་བ། སྨན་ཡོད་ཟས་དང་སྤྱོད་ལམ་དང་སྨན་ཡོད་ཡོད་རེད། ད་གང་ལྟར་ཡིན་ཡིན་ཁོ་དེ་མདའ་ལ་འབེན་དེ་ལ་ཕ་ག་ཏག་ཏག་ཕོག་ཐུབ་པ་ཅིག་དགོས་ཀྱི་ཡོད་རེད། འདི་འབྲས་ནད་སྨན་མཆོག་ཏུ་གྱུར་པ་ད་ག་རང་ཆགས་ཀྱི་ཡོད་རེད་མ་གཏོགས། We say that there is no magic bullet in the treatment of the cancer. རེད་བ། ཡོད་མ་རེད། ད་དེང་སང་ཌྲག་ཆ་བཞག་གི་ཡིན་ན་ new generations of drugs, chemotherapy, you know, a single tablet costing about 80,000 rupees per tablet ད། ཨི་མ་ཊི་ནིབ་མི་ན་ཊི་ནིབ་ཡེ་ཊི་ནིབ་མེ་ཊི་ནིབ་ཡེ་རྫུན་མ་མེ་ག་ས་ཅི་མང་པོ་ཞེ་པོ་འདུག་བ། ཨ་ནི་དེ་འདྲ་རེད་དེ་ཡིན་ནའི་དེ་ཚོ་གི་ཕན་གི་འདུག་བས། རེད་བ། ཕན་གི་མི་འདུག་ཨ་ཡ། ད་དང་པོ་ནད་གཞི་ག་ལ་གང་འཚམ་ཅིག་གི་བཀག་འགོག་ཐུབ་ཡས་ཅིག་བྱེད་བསྡད་ཀྱི་འདུག་མ་གཏོགས་གཞན་དོན་དངོས་ཐོག་ལ་ཡ་མཐའ་མའི་དོན་ལ་གྲུབ་འབྲས་ལ་ཞེ་པོ་ཞིག་ཡོང་ཐུབ་ཀྱི་མི་འདུག་བ། རེད་བ། དེ་ལས་ང་རང་ཚོ་འདི་ལས་ལྷག་པའི་སྨན་འདི་དངོས་གནས་ཡག་པོ་ཅིག་དང་པོ་ནས་འདི་ག་རེ་ཟ་ང་ཚོ་ན་འདི་སོ་སོ་བསམ་བློ་བཏང་བྱས་རེད་བ། ལྷག་པར་དུ་ཡ་ནད་པའི་གི་ཨ་ནི་ཀེན་སར་ཡོང་བའི་རྒྱུ་རྐྱེན་འདི་བསམ་བློ་ཡག་པོ་བཏང་། རྒྱུ་རྐྱེན་འདི་བསམ་བློ་ཡག་པོ་བཏང་བྱས་ནད་པ་ལ་སྐད་ཆ་ཡག་པོ་དྲིས། སྐད་ཆ་ཡག་པོ་དྲིས་ནས་ཨ་ནི་འདི་རྒྱུ་རྐྱེན་འདི་ཡག་པོ་འཚོལ་ཡོང་དུས་ཨའོ་ད་འདི་ཐུག་ས་དེ་ལ་ཐུག་ཤག་ཟེར་ཆོག་རོགས། ང་ཚོ་ཡིན་ན་སློང་བ་རྒྱུ་ཡི་སྒོ་ནས་བརྟག་པ་ཟེར་ཏེ་འདི་རེད་བ། རེད་བ། ཨ་ནི་འདི་ནི་མ་ལས་བྱས་ཨ་ནི་མཚན་ཉིད་རྟགས་ཀྱི་སྒོ་ནས་བརྟག་པ། དེ་ནི་ཁོ་ལ་ནད་རྟགས་ག་རེ་ག་རེ་ཆགས་ཡོང་དོ། སློང་བ་རྒྱུ་ཁྱོན་བརྟག་སྟངས་འདི་འདྲས་ཅིག་ཆགས་དེ་འདི་འདི་བབས་ས་འདི་མཚན་ཉིད་རྟགས་ཀྱི་སྒོ་ནས་ཨ་ནི་ནད་རྟགས་ག་འདྲས་ག་འདྲས་ཤིག་སླེབས་བསྡད་ཀྱི་འདུག་མི་དེ་གི་ཕན་གནོད་གོམས་པའི་སྒོ་ནས་བརྟག་པ། ཟས་སྤྱོད་ཀྱི་ཕན་གནོད་གོམས་གནས་སྟངས་ག་འདྲས་ཆགས་བསྡད་ཀྱི་འདུག་དེ་འདྲའི་བསམ་བློ་བཏང་བསྡད་ཡིན་དུས་ཨ་ནི་ལྷག་པར་དུ་ཚ་གྲང་གི་དབྱེ་བ་དེ་ཡག་པོ་ཞིག་རྟོགས་ཐུབ་པ་བྱེད། དཔེ་ནུ་མའི་ཀེན་སར་འདྲ་པོ་ཡིན་པས་ཚ་གྲང་གི་དབྱེ་བ་དེ་ཞེ་པོ་ཁྱད་པར་ཡོད་རེད་ད་ལ། ཚ་གྲང་དབྱེ་བ་དེ་དང་པོ་ཐོག་མ་དང་པོ་ཁོ་རང་ཨ་ནི་སྨན་པ་རྒན་པ་ལ་བཀའ་འདྲི་ཞུས་བྱས་མན་ངག་དུ་མ་སོང་སྨན་ག་རེ་ག་རེ་བཏང་དགོས་རེད་ཟེར་ན་སྨན་འདི་འདི་བཏང་དགོས་རེད་ཟེར་ན་ད་རང་བཏང་རྐྱང་བྱས་བསྡད་པ་ན་ཁོ་ཏག་ཏག་ཕོག་མ་རེད་བ། རེད་བ། འདི་བྱེད་བསྡད་ཡིན་དུས་དེ་ཚོ་རིང་ཞུ་གནད་འགག་ཞེ་པོ་ཅིག་རེད། ད་ང་ཚོ་འདི་གཅིག་ལྷན་རྒྱས་ཚོ་མཁྱེན་དགོས་ཡ་འདི་འདུག་ང་ཚོ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་མན་ངག་ལྷན་ཐབས་ནང་ལོགས་ལ་འདི་བརྗོད་འབྲས་ནད་ཀྱི་འདིའི་སྐོར་ལ་བཤད་བསྡད་ཡིན་དུས། གཉན་རིམས་ཁོངས་གཏོགས་ལ་བཞག་བཞག་ཡོད་རེད་བ། འདིའི་ནང་ལ་ད་གང་ལྟར་ཡང་སྙིང་གནད་འགག་ཅིག་ག་རེ་གསུངས་འདུག་ཟེར་ལབ་པ་ཡིན་ན། ཨ་ནི་འདི་ནད་གཞི་འདི་ངོ་བོ་སྦྱོར་བ་འབྲས་ནད་ནད་གཞི་འདི་ངོ་བོ་འདི་རྒྱུ་དུ་མ་སོང་ན་རེད། ངོ་བོ་དུ་མ་སོང་ན་ཁོ་ཁྲག་ཆགས་བསྡད་ཀྱི་ཡོད། ཁྲག་རེད། ཁྲག་ཆགས་ཀྱི་ཡོད་པ་སོང་ཙང་གང་ཉེ་གང་མང་གཏར་གསུངས་འདུག་བ། གང་འབྲས་ནད་ཆགས་སའི་གི་ཡུལ། The location of the tumor, location of the, you know, the location of the space occupying lesion, location of the focal lesion ཟེར་འདུག་བ། རེད་བ། འོ་འདི་གི་མཚམས་ནས་གང་ཉེ་གང་མང་གཏར། ག་ཚོད་གཏར་ཐུབ་ཐུབ་གཏར་ཡས་དེ་གཏར་བ་ཡིན་ན་འདི་གི་ནང་ལོགས་ལ་སྙིགས་རོ། Abnormal cells, necrotic tissues ཟེར་གྱི་རེད་བ། འོ་འདི་ནས་ཡོད་བསྡད་རྒྱུ་ཚོ་ཁོ་རང་བཞིན་འདི་བྱས་པ་ཡིན་ན་ཨ་ནི་ཁོ་ནང་ལོགས་ཀྱི་གཙང་མ་ཆགས་བསྡད་ཅིག་དང་ཨ་ནི་oxygenated ཟེར་གྱི་རེད་ད་འདི་ལ། Most of the cancer cells, abnormal cells are deoxygenated. There is no oxygen. There's only abnormal cell. འདི་ཡིན་དུས་ཁོ་མང་རུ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 ་ཆགས་བསྡད་དེ་ཨ་ནི་གཟུགས་པོ་རང་བཞིན་གྱིས་ཨ་ནི་ནུས་མེད། ཨ་ནི་ཟུངས་དེ་ཚོ་ཧ་ཅང་ཉམས་ཏེ་ཁོ་གནས་སྟངས་འདི་ཆགས་བསྡད་ཀྱི་ཡོད་རེད་བ། འོ་འདི་འདི་བྱས་དེ་ཡིན་དུས་ཁྲག་གཏར་ཡས་འདི་གནད་འགག་ཆེན་པོ་རེད་ཤག་ད་འདི་ནས་ནད་རྐྱེན་གཉན་ཡིན་ཟེར་དོ། ནད་ཀྱི་རྐྱེན་འདི་གཉན་ཁ། Infection རེད་བ། ད་ནི་inflammation ཡོད་དེ་ངས་དེ་ཡིན་དུས་དེ་ཚོ་རང་ལ་ཨ་ནི་རྩ་སྦྱོང་བྱེད་ཡས་གནད་འགག་ཆེན་པོ་ཞུ་བར་དང་རྩ་སྦྱོང་སྦྱོང་དང་བ་བས་དང་ཨ་ནི་གཟུགས་པོ་ནང་ལོགས་ལ་དཔེ་ལྷག་པར་དུ་དེང་སང་ཡ་chemo དང་radiation དང་hormone དང་ཅིག་མང་པོ་ཞུ་བཏང་དེ་ཡིན་དུས་ནད་པ་དང་པོ་སྙིང་རྗེ་ཁོ་ལ་འདི་ཡོད་ལབ་པར་དང་ཁ་སང་ང་ཚོ་ན་ནུ་མའི་འབྲས་ནད་ཡོད། བུད་མེད་ཅན་ནུ་མའི་འབྲས་ནད་རེད་ལབ་ཡོད་རེད། ལབ་ཡོད་རེད་དེ་ནད་པ་དེ་སྙིང་རྗེ་འདུག་སྟེ་དེ་ཡིན་དུས་འབྲས་ནད་ཨ་ཡོད་བསམ་བསམ་འདྲ་བོ་ཅིག་རེད། སྙིང་རྗེ་ཤ་མདོག་ཚོ་ཡག་པོ་གཟི་མདངས་ཚོ་ཡག་པོ་རེད་བ། ཨ་ནི་ཞེ་པོ་ན་ཟུག་ཚ་ཟུག་ཡས་དེ་ཙམ་འདྲ་བོ་ཅིག་མེད་བསྡད་པའི་བཟོ་འདྲ་ཅིག་ཡོང་དུས་chemo བཏང་ཚར་radiation གཤག་བཅོས་བྱས་ཚར་བའི་རྗེས་ལ་སྤྲེའུ་ནང་བཞིན་བཟོས་ནས་ཡོང་འདུག་དཀོན་མཆོག་གསུམ་ཞེད་སྣང་ལངས་ཡ་རུ་བཟོས་ནས་ཡོང་འདུག་ཟླ་བ་དྲུག་བདུན་ནང་ལོགས་ལ་ཡིད་མ་ཆེས། ད་གི་བུ་མོ་ཡིན་མདོག་ཁ་པོ་ཞུ་ཆེ་བསམ། ད་དེ་ཟླ་བ་དྲུག་རྗེས་ལ་རྨོ་རྨོ་བཟོས་ཀྱི་ཡོང་དུས་ཡོང་། ཁ་ཡོད་དངོས་ཡོད་གནས་ཚུལ་རེད་ད་ལ། དེ་འདྲའི་དཔེ་གདོང་པ་གདོང་མདོག་ཅིག་དང་ཨ་ནི་དཔེ་ཁོ་ར་དོམ་ནང་བཞིན་ཆགས་ཏེ་སེན་མོ་དང་གང་ལྟར་ཁ་མཆུ་ཏོ་དང་ཚང་མ་ནག་པོ། ཨ་ནི་སྐྲ་ཅིག་དང་བུད། དེ་ང་ཚང་མ་བུད་བྱས་ཨ་ནི་སེང་སེང་རོ་བྱས་ཡིད་ང་བའི་གནས་ཚུལ་དེ་འདྲ་ཡོང་གི་འདུག་བ། དེ་ཚོ་དངོས་ཡོད་གནས་ཚུལ་ག་རེ་ཕྱིན་ལབ་ན་ཁོ་གཟུགས་པོའི་ནང་ལོགས་ལ་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད་ཅེ་དུག་རྫས་དེ་མ་སོང་ན་toxic དེ་མ་སོང་ན་ཞེ་པོ་ཅིག་ཕན། དེ་ཚོ་དྲངས་དེ་ལ་ཐབས་ལམ་ཡག་ཤོས་དེ་རྩ་སྦྱོང་བཏང་ཡས་དང་ཨ་ནི་སྦྱོང་འཇམ་པོ་རེད། ང་རང་ཚོ་ཡིན་ན་ད་ཞེ་པོ་ཞེ་པོ་གལ་མེད་པས་ན་འབྲས་བུ་གསུམ་ཐང་ཚོ་བཏང་དགོས་ཡ་ལ་དཔེ་གལ་ཆེན་པོ་ཚོ་འབྲས་བུ་གསུམ་ཐང་མ་ནུ་བཞི་ཐང་ནོར་བུ་བདུན་ཐང་། དེ་ཚོ་བཏང་ཡས་དེ་ཁོ་དུས་ཚོད་ག་གི་ཚོད་བཏང་དགོས་ཀྱི་ཡོད་མེད། ཚེ་ག་ཚོད་ཚོད་བཏང་དགོས་ཀྱི་ཡོད་མེད། ལམ་སང་ཀན་སར་ནད་པ་ཅིག་ད་སྨན་ཁང་ནས་ཚུར་སླེབས་བྱུང་ལབ་ལམ་སང་ཁོ་རང་སྨན་ཅིག་ད་ཤུགས་ཆེ་རེ་ཕྱིན་ཚོད་མར་ཕབ་བྱས་ད་ནི་ད་རིན་ཆེན་རིལ་བུ་དང་བཅས་པ་ཕབ་ན་ཁོ་ཕན་གྱི་མ་རེད་བ་ཡ། རེད་བ། གཟུགས་པོའི་ནང་ལོགས་ལ་ཨ་ལས་སྨན་ཚོ་ཟུག་ཡས་ཀྱི་སོ་སོ་གི་འདི་ཅིག་བཟོ་དགོས་ཀྱི་ཡོད་རེད། Atmosphere དུ་མ་སོང་ན་ཨ་ནི་ཅིག་ཁོར་ཡུག་དུ་མ་སོང་ན་བསྐྲུན་དགོས་ཀྱི་ཡོད་རེད་མ་གཏོགས་ལམ་སང་ཁོ་རང་སྨན་འདི་ག་རེ་ཟེར་ང་ཚོ་སྟོབས་ཆེ་རེ་ཆེ་ཚད་མར་ཕབ་བཞག་པ་ཡིན་ན་ཁོ་བསྡད་ཀྱི་མ་རེད་བ། འོ་འདི་བྱས་ཡིན་དུས་རྩ་སྦྱོང་འདི་ཚོ་རྩ་སྦྱོང་བྱེད་ཡས་དང་གཟུགས་པོ་ནང་ལ་detoxification འདི་བྱེད་འདི་གནད་འགག་ཆེན་པོ་ཞེ་པོ་རེད་ཤག་ད་ང་རང་ཚོ་རྩ་སྦྱོང་ལག་ལེན་ཚོ་ནི་ག་ལ་གང་འཚམ་ཉམས་ཚར་བ་རེད། གཞན་རྩ་སྦྱོང་འདི་ཧ་ཅང་གནད་འགག་ཆེན་པོ་རེད་ཤག་བསམ་བསམ་རོ་ཞིག་དྲན་གྱི་འདུག་ད་ང་ཏོག་ཙམ་ཏོག་ཙམ་ད་ཅིག་འདི་བྱས་དེ་སོགས་པ་དང་ད་ལྷག་པར་དུ་ཡ་ནི་ཅིག་གི་ད་ང་ཚོ་སྦྱོང་འཇམ་པོ་འདྲ་བོ་དེ་འདྲས་ཨ་ནི་ཅིག་གི་བཏང་ཡས་ལ་སོགས་པ་དང་ལྷག་པར་དུ་མཆིན་པ་གི་གཙང་མ་བཟོ་ཡས་འདྲ་བོ་དེ་འདྲས་detoxification of the liver དེ་ཚོ་གནད་འགག་ཆེ། ཁྲག་གཙང་མ་བཟོ་ཡས་ལ་སོགས་པ་དང་དེང་སང་ཡིན་ན་རང་བྱུང་གི་ཁ་འདི་ནང་ལོགས་ནས་སྐྱུ་རུ་སྐྱུར་མདོག་ཡོད་པ་ང་ཚོ་ནི་ཨ་རུ་བ་རུ་རྒྱུ་འདི་ནང་ལོགས་ནས་སྐྱུ་རུ་ལྷག་པར་དུ་lemon སོགས་དེ་ཚོ་དྲངས་ནས་ཞེ་པོ་གལ་ཆེན་པོ་རེད་ད་ལ། ཨེ་དཔེ་གལ་ཆེན་པོ་དེ་འདྲས་ཀྱི་ཡང་ག་ས་ང་ཚོ་ན་ཅིག་འདི་ག་ས་ཆུ་བཟོས་བྱས་རེད་བ། འཐུང་ཡས་ལ་སོགས་པ་དང་ཡང་ཐང་བཟོས་བྱས་འཐུང་ཡས་ལ་སོགས་པ་དཔེ་ནས་གལ་ཆེན་པོ་ཡིན་ས་རེད། དེ་ཚོ་བྱས་པ་ཡིན་ན་རང་བཞིན་གྱིས་འཕྲོད་ཆེ་བ་དང་གཟུགས་པོ་ནང་ལོགས་ལ་དེ་ག་ས་སྨན་ཚོ་ཡིན་ན་ཡང་ཨ་ནི་ག་ས་སོ་སོ་སོ་གི་ཡ་རྩའི་ནང་ལོགས་ལ་ཡ་རྒྱུག་འགྲོ་ཡས་རེད་བ། ཨ་ནི་རྒྱུ་ལམ་བུ་ག་ཟེར་གྱི་འདུག་བ། རྒྱུ་ལམ་བུ་ག་དག་ཡས་དེ་ཞེ་པོ་གལ་ཆེན་པོ་རེད། ཟས་དང་སྤྱོད་ལམ་མི་མཐུན་བསྟེན་པ་ཡིས། བུ་གའི་རྒྱུ་ལམ་གནོད་པས་ནད་སྐྱེད་ལ། མང་བྱུང་འགགས་དང་ཞེན་འཁྲུགས་འཁྲུག་པར་བྱེད། གནོད་མེད་བུ་ག་དག་པས་བདེ་བར་རྒྱུ། ཟེར་དེ་རྒྱུ་མཚན་དེ་ཐུག་འདུག་བ། རེད་བ། གནོད་མེད་བུ་ག་དག་པས་བདེ་བར་རྒྱུ་ཟེར་དུས་ང་ཚོ་ནད་པ་ལ་ཅིག་ལབ་དུས་ངས་མཚམས་མཚམས་ཆོབ་བླངས་བྱས་ནད་པ་ལ་བཤད་རྩ་འདུག་བལྟས་ཚར་བའི་རྗེས་ཁ་ཤས་འདི་ཡོང་དུས་རྩ་འདུག་བྱེ་བྲག་ཁྱོན་ནས་གསལ་མེད་དེ་ཡོད་ནི་རེད། འོ་རྩ་སྦོམ་པོ་རོ་བྱས་ཧ་ལམ་མ་སོང་ནས་བྱེ་བྲག་ཁྱོན་ནས་གསལ་ཁང་དུ་ངས་ལབ་ཡོད། Your pulse, you know, looks like a Bangalore traffic. Absolutely no flow. No flow. Everything is blocked. When there is a blockage, ག་རེ་ཧ་གོ་གི་འདུག་བློག་ཡོད་ན་འགག་བསྡད་ཡོད་ན་ནད་རོ་མང་པོ་འཕེལ་ཡས་རེད་བ། ཨ་ནི་སྙིགས་རོ་མང་པོ་ཆགས་ཡས་རེད་བ། ཨ་ནི་ཁོ་ནང་ལོགས་ཀྱི་འདི་རྒྱུག་དེ་མེད་པ་ཡིན་ན་ནང་ལོགས་ལ་ཕུ་ལོ་དེ་མེད་པ་ཡིན་ན་གཟུགས་པོ་རང་བཞིན་དཀའ་ངལ་འཕྲད་ཡས་ཡིན་པ་རེད་བ། སོང་ཙང་གནོད་མེད་བུ་ག་འདི་དག་པ། གནོད་མེད་བུ་ག་དག་པས་བདེ་བར་རྒྱུ་ཟེར་ཏེ། ང་རང་ཚོ་ཡ་སྨན་གཞུང་གསོ་བ་རིག་པའི་གི་སྨན་གཞུང་ནང་ལོགས་ནས་ཡ་ལོ་700་800་སྔོན་ལ་དཔེ་གསལ་པོ་ཞེ་པོ་གསུངས་བཞག་ཡོད་རེད་བ། ད་ནི་རང་དེ་ལམ་སྟོན་དུ་མ་སོང་ན་གསལ་པོ་ཞེ་པོ་གནང་ཡོད་རེད་བ། དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདི་ནས་ནད་དངོས་འདི་སྐྲན་ཡིན། འབྲས་ནད་ཡིན། ནད་དངོས་འདི་འབྲས་ནད་དུ་མ་སོང་སྲ་ཞིང་མཁྲེགས་པ་དེ་ཡིན། དེ་ལ་དུགས་དང་ལུམས་དང་། ཨ་ནི་བསྲེག་ག་རེ་ཟ་ང་ཚོ་ཡིན་ན་ག་རེ་ཟ་ང་ཚོ་ཡིན་ན་འདི་ང་ཚོ་མོག་ཙ་བ་ཤིན་ལབ་ཀྱི་རེད་བ། ང་ཚོ་ན་སྐྲ་སྨན་རྒྱག་གི་ཡོད་པ་རེད་བ། འོ་དེ་ཚོ་རང་དེ་རྒྱབ་དགོས་གནད་འགག་ཆེན་པོ་ཞེ་དྲག་འདུག་དེ་གལ་ཆེན་པོ། དེ་ཚོ་རང་ལ་ལྷག་པར་དུ་ཡ་དེ་ནས་རྡོག་རྡོག་ཕྱི་ལོགས་ལ་ཡ་ཨ་ནི་སྐེ་སྐྲངས་བསྡད་ཡོད་རེད་བ། འདི་རེད་ད། འདི་འདྲ་ཡོང་འདུག་འདི་ད་ནུ་མ་གི་འདི་ད་གཟིགས་གནང་ད། ད་འདི་དེ་ཚོ་རང་ད་ང་ཚོ་ཡིན་ན་སྨིན་ནས་གྱེན་ཐུར་གཉིས་ཀ་རྣག་རྡོལ་འགྱུར་ཟེར་འདིར་ད། སྨིན་ཚར་བའི་རྗེས་ལ་ཡ་ཨ་ནི་ཡ་ཁོ་རྨ་འདི་ཡ་ཨ་ནི་ཡ་གང་ལྟར་ཡང་སྙིང་ནང་ལོགས་ཁྲག་དང་རྣག་འདི་བྱས་བྱས་དེ་མ་གཏོགས་ཨ་ནི་གྱེན་དང་ཐུར་གཉིས་ཀ་རྣག་དོན་ཡོང་བྱས་དེ་ཆགས་ཡོང་འདུག་བ། འོ་དེ་འདུག་བ། འོ་ད་དེ་ཚོ་རང་རྡོག་རྡོག་ཡོད་དེ་ངས་དེ་ཚོ་རང་ད་སོ་སོ་གི་ཡང་འདི་ལག་པས་གི་མྱང་དགོས་དེ་དཔེ་གལ་ཆེན་པོ་རེད་ད། ང་ཚོ་དེང་སང་ང་རང་ཚོ་ད་འདི་ཡོད་རེད། ག་ས་ང་ཚོ་ན་ནད་པ་ག་ཚོད་མང་པོ་བལྟས་ཡིན་པས་ཟེར་རེད། འོ་དེ་འདྲ་དང་ནད་པ་ག་ཚོད་སླེབས་སོང་ན་ནད་པ་ག་ཚོད་བཏང་ཐུབ་ཐུབ་རུ་ཅིག་སྐར་མ་5་ག་ཚར་ཐུབ་ཐུབ་ག་ཚོད་རུ་བྱས་བྱས་ད་ལྟ་ནད་པས་གི་ཅིག་ཁྱེད་རང་ནད་པ་ལ་ག་རེ་ན་གི་འདུག་ལབ་དེ་སྐད་ཆ་དྲིས། ང་ཡས་ཡས་ན་གི་འདུག་མེད་མེད་ན་གི་འདུག་ལབ་ནས་རྩ་བལྟས་ལམ་སང་སྨན་བཏང་ཨེ་བཏང་། དེ་ཁོ་ལེགས་དེ་ནད་པ་ལྷག་པར་དུ་ཀན་སར་ནད་པ་ཚོ་མགོ་ནས་གཞུག་བར་དུ་ལག་པས་མྱང་དགོས་དེ་དཔེ་གལ་ཆེན་པོ་རེད། ལག་པས་མྱངས་པ་ཡིན་ན་ནང་ལོགས་ཀྱི་མཐའ་མཚམས་སུ་ཡག་པོ་ཅིག་དེ་ལག་པས་མཐའ་མཚམས་སུ་ཡག་པོ་ཅིག་དབྱེ་བ་ཕྱེ་ཐུབ་རེད། མཐའ་མཚམས་དེ་ཡག་པོ་དབྱེ་བ་ཕྱེ་ཐུབ་པ་ཡིན་ན་འདི་ལ་མེ་བརྒྱབ་ན་མེ་བརྒྱབ་རུང་ང་འདུག་མི་འདུག་ཁྲག་བརྒྱབ་ན་ཁྲག་ག་འདྲས་བརྒྱབ་དགོས་འདུག་ཟེར་གྱི་སོ་སོ་ཚོད་དཔག་རུ་ཐིག་ཡོང་གི་རེད་ད་ལ། ཡིན་གཅིག་མིན་གཅིག་མྱང་། ནུ་མའི་འབྲས་ནད་ཡིན་པས་ནུ་མ་ལ་མྱང་དགོས་དེ་དཔེ་གལ་ཆེན་པོ་རེད། ཁ་ཤས་ལ་ཞེད་སྣང་སྨན་པ་ཡིན་ཚར་བའི་རྗེས་ལ་འདི་བྱེད་དགོས་རེད་བ། ག་རེ་ཟེར་ང་ཚོ་ཡིན་ན་ཁོ་བྱེད་དགོས་རེད་མ་གཏོགས་ངས་ནུ་མ་ལག་པས་འཆང་ན་འགྲིག་གི་ཡོད་དམ་མེད་དམ་ཟེར་གྱི་ཅིག་ཡང་ཁ་ཤས་ཁ་ཤས་ས་མཚམས་བརྒལ་བྱས་འཆང་ས་དེ་ལ་མ་འཆང་བ་བྱས་འཆང་མ་གཏོགས་འཆང་བསྡད་བྱས་ནས་ནི་ཁོ་ཚོར་ད་རེད་བ། དེ་མ་གཏོགས་ནུ་མའི་འདི་ཡག་པོ་ཅིག་མྱངས་བྱས། མཐའ་མཚམས་འདི་ཡག་པོ་ཕྱེ་འདུག་བ། ད་འདི་བ་འདི་ཡིན་པས་ན་ད་ཁོ་འདི་འདུག་བ་བྱེད་བདེ་པོ་འདུག་བ། དེ་ཚོ་ལ་ད་མེ་བརྒྱབ་པ་ཡིན་ན། མེ་ལ་ཡང་ང་ཚོ་བསྲེག་མདེལ་བརྒྱབ་ཡས་དང་ང་རང་ཚོ་འདི་ད་སྐྲ་མེ་རང་བརྒྱབ་ཡས་དེ་ཏོག་ཙམ་ཁྱད་པར་འདུག་ཁ་ཤས་ལ་བསྲེག་མདེལ་རང་འདུག་ད་འདི་ཚོ་རང་ལ་བསྲེག་མདེལ་ཡག་ཡོང་གི་འདུག་མ་བསྲེག་མདེལ་མང་པོ་བརྒྱབ་མྱོང་། བསྲེག་མདེལ་བརྒྱབ་ན་ཕལ་ཆེར་12་སུ་བརྒྱབ་དགོས་ཀྱི་རེད་ད་དེ་ལ། 12་སུ་བརྒྱབ་བྱས་འདི་ཚོ་ཡག་པོ་བྱས་དབྱེ་བ་བྱས་རྟགས་བརྒྱབ། སོ་སོ་གི་སྣག་ཚ་ནག་པོ་དེ་གི་རྟགས་ཡག་པོ་བརྒྱབ། རྟགས་བརྒྱབ་བྱས་འདི་བྱས་བསྡད་ཡོང་དུས་སྨན་པ་འདི་བསྲེག་འདི་འདྲས་བརྒྱབ་བསྡད་ཡོང་དུས་སྨན་པ་ལ་ཡང་འདི་ཅིག་དགོས་ཀྱི་རེད་ད། སྨན་པ་ལ་ཁོ་ཅིག་བློ་ཁོག་རུ་ཅིག་ག་ལ་གང་འཚམ་དགོས་ཀྱི་ཡོད་རེད་མ་གཏོགས་སྨན་པ་ཡིས་ད་ཅིག་ག་རེ་བྱས་སྨན་པ་ཡིས་ཁོ་ཅིག་ད་རྒྱབ་དགོས་རྒྱབ་དགོས་ལག་པ་འདར་བསྡད་ཀྱི་ཡོད་པའི་བཟོ་འདྲ་བྱས་ཞེད་སྣང་རུ་བྱེད་བསྡད་ཀྱི་ཡོད་པའི་བཟོ་འདྲ་བྱས་པ་ཡིན་ན་ཡོང་མ་རེད་བ། རེད་བ། ལྕེ་ལོག་བྱེད་དུས་པ་དེ་སྟག་འདྲ་དགོས་ཟེར་གྱི་མི་འདུག་ནད་གསོ་ལེན་ནད་གསོ་འདི་ལེན་དུས་ལེན་དེ་ལུག་འདྲ་དགོས་ཟེར་གྱི་འདུག་ནད་གསོ་ལེན་ད་ལྟ་ང་ཚོ་བརྟག་དཔྱད་རྒྱག་གི་ཡོད་པ་སོང་ཙང་འདི་ལ་ཨ་ནི་ཡང་འདི་སོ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 ་ཅིག་སྒོམ་ཡས་ལ་སོགས་པ་དང་ཨ་ནི་ཡང་འདི་བྱས་བློ་ཁོག་མ་སོང་ནས་ཅི་བྱས་ཨ་ནི་ཚ་ཐག་ཆོད་རུ་རྒྱག་དགོས། ཁ་ཚེ་རྒན་ལགས་ཀྱིས་ང་ལ་རྒན་རྡོ་རྗེ་དགྲ་འདུལ་ལགས་ང་ལ་ཅིག་དེ་འདྲས་ཅིག་བསྟན། ང་ཚོ་ཡིན་ན་སྔོན་མ་ང་ཚོ་འདི་བྱེད་ཀྱི་རེད་བ། ང་ཚོ་མི་ཚེ་གང་བསྲེག་མདེལ་ལབ་ཡོང་དུས་ཨ་ནི་བསྲེག་མདེལ་བྱེད་པ་ཡུ་བ་ཡོད་སྐྱོར་རོ་བྱེད་གང་ལ་སེར་བྱེད་ ཨ་ནི་ནད་པ་དེ་བཞག་རྗེས་ཨ་ནི་ཐབ་ཚང་ནང་ལ་ཕྱིན། ཁོ་བསྲེག་སྟེགས་དེ་ཡར་བཀྲག་ད་མར་འཁྱེར་ཡོང་། མར་སར་སར་རྒྱབ། མཚམས་མཚམས་ང་ཚོས་འདི་ནང་ལ་ཧི་ཊར་དེ་འདྲ་བཞག་ཧི་ཊར་དེ་བར་ལ་མ་བ་དེ་འདྲ་བཞག་དེ་བྱས་ཡིན་དུས་ཡང་ཞེད་སྣང་རུ་ཞིག་འདུག་བ་ཡ། ང་ཚོས་that's something very primitive look འདྲ་བོ་ཅིག་ཡོད་དེ་ངན་འདྲ་བོ་ཅིག་དེ་འདྲ་ཡོང་བསྡད་ཀྱི་འདུག་ད་ང་ཚོ་ཁ་ཤས་པི་རི་མི་ཊིབ་ལབ་ཀྱི་འདུག་ད་འདི་འདྲས་བྱེད་མ་བ་ཅིག་ང་ཚོ་འདི་འདྲས་བསྲེག་སྟེགས་འདི་འདྲས་བཟོས་ན་འདི་འགྲིག་པ་རེད། ད་གསེར་གཏེར་ད། འདུག་འདི་ལ་ཡ་ད་འདི་ད་འདི་རེད་བ། ཁ་ས་ཁོ་ཟངས་རེད་བ། ད་འདི་སྒང་ལ་ཁྱེད་རང་དངུལ་གྱི་འདི་བསྒར་ན་འགྲིག་གི་རེད། གསེར་བསྒར་ན་འགྲིག་གི་རེད། ད་གསེར་བསྒར་ན་ད་ངས་གསེར་བསྒར་རྒྱུ་ཡ་ཡག་པོ་འདི་ལ་གསེར་བསྒར་རྒྱུ་བྱས། ང་ནམ་རྒྱུན་ལག་ལེན་བྱས་དེ་འདི་འོག་ལ་གནས་ས་ཚོ་ཤིང་གིས་བཟོས། འདི་སྒང་ལ་རིན་ཆེན་ཕྲ་རྒྱན་བརྒྱབ་ཡོད་རེད། ད་འདི་འཁྱེར་ཡོང་ག་བྱས་ན་ད་འདི་བ་བརླག་གཏོར་རོ་ཤོག་བྱས་བྱས་ཡང་འདི་བ་འདི་བྱིན་ན་བསམ་བསམ་བྱས་བྱས་འདི་ངས་ཐེབས་ཆག་འདི་འཁྱེར་འདི་རྒྱབ་བྱས་རོ། ཨ་ནི་ཁོ་ཁ་སང་ང་ཚོ་ན་ཁ་ཤས་ལ་ལམ་སང་སྐུད་པ་གི་ཐིག་རྒྱབ་དགོས་ན་ཆ་ཚང་ཐིག་རྒྱག་ཡ་ཚོ་མ་ནོར་བ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཐིག་མ་ནོར་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་འདི་སྲང་འདི་གནད་འགག་དེ་ཡག་པོ་སོ་སོ་ཚད་དེ་ཡག་པོ་ཚད་ཐུབ། ཨ་ནི་སྲང་འདི་གཅིག་ཚད་གཉིས་ཚད་གསུམ་ཚད་བྱས་རྗེས་མ་ནས་སོ་སོ་ད་སྲང་ཚད་དགོས་ཡ་ཡོད་མ་རེད། ཁོ་གོམས་གཤིས་རུ་ཆགས་བསྡད་ཡོད་རེད་བ། དང་པོ་ནས་སྲང་ཚད་དགོས་དཔེ་གལ་ཆེན་པོ་རེད། དེ་ཚོ་གྲངས་འདི་ཨ་ནི་དེ་ཧ་ད་ཁོ་རང་འདི་ཡིན་པ་ཡིན་ན་དེ་ཚོ་གྲངས་ལ་སྐོར་ར་ཁ་རྒྱབ་བྱས་12་15་ཚོ་ཡག་པོ་རྒྱབ་པ་ཡིན་ན། ཨ་ནི་དངོས་གནས་ཁ་ཡོད་ལག་ཡོད་ཕན་འདུག་བ་ཡ། རྨོ་ང་ཚོ་འདི་འདྲ་མང་པོ་ཡོད། རྨོ་མོ་འདི་འདྲ་དང་པོ་རྒྱབ་དུས་ད་སྐད་ཅོར་རྒྱབ་ནས་དཔེ་ཁོ་རང་རླུང་བསྟན་པ་ལ་གང་སྐད་ཅོར་རྒྱབ་པ་ལ་གང་། དེ་ནས་ཁོ་ཟླ་བ་གཅིག་ནང་ལོགས་ལ་ཨ་ནི་ཚུར་སླེབས་ཡོང་དུས་དཔེ་བརྒྱ་ཆ་50་ཞིག་འགྲོ་གི་འདུག་ད་རང་གི། ད་འདི་ཡང་ཚང་མ་ལ་ད་ཡོང་མ་རེད་ད་ལ། ད་འདི་ཤུགས་ཆེ་འདི་ཚོ་འདི་ཁོ་ཚོ་འདྲ་བོ་འདི་ཡིན་ན་འདི་དཔེ་ཁག་པོ་ཡོད་རེད། འདི་གཟིགས་དང་འོད་ཁོ་ར་རྒྱག་གི་རེད་འདི་འདུག་བ། འོད་ཁོ་ར་རྒྱབ་བྱས་ནང་ལོགས་ནས་སྡོད་ཆོག་ཆོག་རེད། ཁ་ཤས་ལ་ཡང་འདི་ཅིག་ད་ཁོ་རང་རླུང་མཁྲིས་བད་ཀན་གྱི་རང་བཞིན་ཚོ་ལྟ་དགོས་ཀྱི་རེད། ད་ཚེ་ག་རེའི་ངོ་བོ་རེད་འདུག་མི་འདུག་དཔེ་བྱས་ན་thyroid papillary carcinoma of the thyroid with, you know, with cervical lymphadenopathy ཟེར་འདྲ་བོ་འདི་འདྲ་དང་། ཡང་གློ་བའི་ནང་གི་རེད་བ། འདི་གློ་བའི་ནང་ལོགས་ལ་ཡ་small cell carcinoma of the lung with extension into the supraclavicular node ཟེར་དུས་clavicle ཟེར་འདི་ཟེར་བ། འདིའི་ནང་ལོགས་ལ་ཡར་ལས་འདི་ནས་ཡར་དྲངས་ཏེ་དེ་ཚོ་དྲངས་ལ་ཁོ་རྒྱབ་སོང་ན་ཏན་ཏན་ཕན་ཡོང་གི་རེད། ད་ཉེ་གེག་འདི་བརྒྱ་ཆ་100་ཐམ་པ་ཕན་ཡོང་གི་རེད། ད་ཁ་ཤས་ལ་ནད་གཞི་ངོ་བོ་འདི་ཡག་པོ་ཅིག་རྩད་ཆོད་དགོས་ཚོ་གལ་ཆེན་པོ་འདུག་ཁྲག་ཤུགས་ཁྲག་དེ་ཤུགས་ཆེན་པོ་ཞེ་པོ་ཡོད་དེ་ངས་རྩ་ལ་ཡིན་ནའི་ཁོ་གྲིམ་ཤས་ཤུགས་ཆེན་པོ་ཞེ་པོ་ཡོད་དེ་ངས་ཚོ་ལ་ཡང་མེ་བརྒྱབ་དུས་ཏོག་གཟབ་གཟབ་བྱེད་དགོས་ཀྱི་འདུག་བ། འདི་མ་ཡིན་པ་རྩ་ཞན་པོ་ཡོད་བསྡད་པ་བྱས། ཨ་ནི་འདི་ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་དེ་ནད་གཞི་ཁམས་དེ་ཡང་ཅིག་ཁོ་ཏག་ཏག་རོ་བསྡད་བྱས་ཨ་ནི་དེ་ཅིག་བརྒྱབ་ཐུབ་པ་ཡིན་ན་དངོས་ཁ་ཡོད་ལག་ཡོད་རེད། ཁོང་ཚོས་སྒོར་མོ་འབུམ་མང་པོ་བཏང་ནས་ང་ཚོ་ངས་ད་འདི་གོང་ག་ལ་གང་འཚམ་ལེན་གྱི་ཡོད་རེད། ད་ཡང་ང་རང་འདི་ཡ་སྤྱི་ཡང་སྤྱི་བཏང་གི་ང་ཚོ་སྒོར་མོ་50་60་། ཁ་ཤས་སྒོར་མོ་100་ཡི་ལེན་ནུས་ན་མ་ལོ་བྱེད་ཀྱི་འདུག་བ། རེད་བ། ངས་འདི་ལེན་ཡིན་དུས་སྒོར་མོ་1000་ལྷག་ལྷག་ལྷག་ལེན་གྱི་ཡོད་རེད། ད་མི་ལ་མ་གསུང་མ་གཏོགས་ཡང་། ག་རེ་ཟེར་ན་ཁོ་ད་ག་རང་གི་འདི་འདུག་བ་ཡ། སོ་སོའི་གི་ཆ་བྱད་སྤྱད། སོ་སོའི་གི་ཆ་བྱད་འདི་ལ་སོ་སོའི་གི་གུས་ཞབས་བྱེད་དགོས་རེད་བ། ཕན་ཡོན་འདི་ནི་ཀི་མོ་ཐེ་ར་པི་དྲུག་བདུན་ལྷག་པ་ལ་ཕན་ཡོན་འདི་བསྟན་ཡོང་གི་རེད་ད། རེད་བ། ཀི་མོ་ཐེ་ར་པི་དྲུག་ཙམ་བརྒྱབ་པ་ཡིན་ན་འབུམ་གཅིག་དང་ཕྱེད་ཀ་སླེབས་ཚར། རེད་བ། འོ་འདི་འདྲས་ཀྱི་བསམ་ད་ཁོ་བྱེད་སྟངས་ཚོ་ཡང་སོ་སོ་གི་ཅིག་ཡིན་ལུགས་ཚུལ་ལྡན། དུག་སེལ་ལ་སོགས་པ་འདི་ཚོ་དྲངས་ཏེ་ཡང་ཅིག་ཚུལ་ལྡན་རེ་བ་ཚད་ལྡན་རེ་བ་བྱེད་ཐུབ་པ་ཡིན་ན་ཁོ་ཡོང་དཔེ་ཕན་གྱི་འདུག་བ་ཡ། ད་ད་ནང་དེ་ཡང་ལ་འོ་ད་གང་ལྟར་ཡང་ནི་མེ་རྒྱག་ཡས་དེ་ནད་དངོས་དེ་འབྲས་ནད་ཡིན་པ་སོང་ཙང་ཡང་ཚང་མ་ལ་ད་དེ་ཡོང་མ་རེད། ཁྲག་གི་འབྲས་ནད་ལ་རྡོག་རྡོག་དེ་ནས་མཐོང་ཡས་གང་ཡང་ཡོད་མ་རེད་བ། ཁྲག་གི་འབྲས་ནད་ལ་རེད་བ། ཡང་འདི་མ་ཡིན་པ་ཨ་ནི་ཡང་གཞན་དག་ད་གང་ལྟར་ཡང་ནི་འདི་མངོན་གསལ་དོད་པོ་ད་དེང་སང་lymphoma, non-Hodgkin's lymphoma, multiple myeloma ཟེར་འདྲ་བོ་དེ་འདྲ་དང་འོ་ད་ནང་བཞིན་གྱི་ཅིག་གི་ད་ལྟ་ཐའི་རོའིཌ་གི་འདི་རེད། གློ་བའི་ནང་ལོགས་ལ་ཁྱབ་ཡོང་བྱས་འདི་ཕྱི་ལོགས་ལ་དེ་འདྲ་ཐོན་དེ་གི་ཚོ་ཨ་ནི་ཡང་དེ་ག་ས་ང་ཚོ་ནས་མེ་རྒྱག་ཡ་ཚོ་དཔེ་ཡག་པོ་འདུག་ད་སྤྲ་བ་རྒྱབ་དུས་ད་ཁ་ཤས་ཁ་ཤས་ལ་སྤྲ་བ་རྒྱག་གི་རེད་བ། ང་ཚོ་ཡིན་ན་སྤྲ་བ་རྒྱབ་དུས་སྤྲ་བ་ད་ལྟ་ངའི་གོང་ལ་ཅིག་འདི་ན་འདི་རེད་བ། འདི་སྤྲ་བའི་ཁོངས་གཏོགས་རུ་ཤ་རེད་ག་ས། འོ་འདི། འདི་ལོང་གི་འབྲས་ནད་རེད། ལོང་གི་འབྲས་ནད་ཡིན་པ་སོང་ཙང་འདི་སྤྲ་བ་དེ་རེད། དེ་ཡིན་ནའི་འདི་འདུག་བལྟས་ཙང་འདི་ཆུང་དྲགས་ཀྱི་མེད་འགྲོ་བསམ་བསམ་རེད་འདུག་ད་རྒྱ་གར་ནད་པ་ལ་དང་པོ་ཆུང་ཆུང་མ་བརྒྱབ་པ་ཡིན་ན་ཨ་ནི་ཡང་ཆེན་པོ་བརྒྱབ་ན་ནི་འདི་ཞུ་འདུག་བ། ཡག་ཞེད་སྣང་ཞེ་པོ་བྱེད་ཀྱི་འདུག་བ། རེད་དེ་ཡིན་ན་ཡང་དེ་ཚོ་དྲངས་ཏེ་འདི་བརྒྱབ་ཡོང་དུས་ངའི་བསམ་པ་ལ་འདི་རྒྱབ་ཕན་ཡ་ད་ཡག་པོ་ཕན་འདུག་དཔེ་བྱས་ན་བཤང་བ་འགག་བསྡད་པ་སོགས་ད་ཁ་ཤས་ལ་ཞེ་པོ་ཅིག་གི་ག་རེ་ཟ། ཆུ་ཚོད་སྐར་མ་15་20་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ནང་ལོགས་ལ་ཨ་ནི་ཅི་འདི་ བཙོག་པ་ཕབ་ཡས་ལ་སོགས་པ་དང་། ན་ཟུག་ཚ་ཟུག་ལ་སོགས་པ་དེ་འདྲས་ནི་ཡག་པོ་ཕན་གྱི་འདུག་བ། དཔེ་བྱས་ན་ཁ་ཤས་རྒྱུ་མ་ལོང་གི་འབྲས་ནད་མང་པོ་ཡོང་བསྡད་ཀྱི་འདུག་བ། དེ་འདྲའི་སྒང་ལ་ད་ཞེ་པོ་ཡག་རྒྱུ་མ་ལ་ཡང་གནད་འགག་བརྩི་དགོས། ད་རྒྱུ་མ་དེ་སྟེ་ལོང་དང་རྒྱུ་མ་ཡིན་པས་ན། ལོང་ལ་མང་ང་ཡོད་རེད། ད་ལོང་ལ་གནས་ཚུལ་དེ་མང་ང་ཡོད་རེད། དེ་ག་རེ་བྱས་ནས་མང་ང་ཡོད་རེད། དེ་ཡང་དོ་སྣང་བྱེད་དགོས་གལ་ཆེན་པོ་རེད་བ། འོ་དེ་ཚོ་རང་ལ་ཡིན་པ་ཡིན་ན་ཡང་དེ་ད་རྩ་བའི་གི་ཕོ་བའི་གི་འབྲས་ནད་དང་། ཨ་ནི་ད་ཕོ་བའི་འབྲས་ནད་དམིགས་བསལ་གྱི་བྱས། ཨ་ནི་ག་རེ་ཟ། ང་ཚོ་མཁལ་མ། འོ་ད་ནང་བཞིན་གྱི་འདི་འདུག་ག་རེ་ཟ། སྐྲན་རྡོག་རྡོག་ཡོད་བསྡད་པ་དང་ནང་ལོགས་ལ་ཡ་ཅིག་ང་ཚོ་ན་དོན་ལྔ་སྣོད་དྲུག་གི་བསམ་སྟངས་དེ་ཡིན་དུས་སྣོད་ཀྱི་ནང་འབྲས་ནད་ཡོད་བསྡད་མཁན་ཚོ་རང་ལ་ཡང་སྐྲ་སྨན་རང་ཡག་པོ་ཡོད་བཟོ་འདུག་བ། སྐྲ་སྨན་འདི་ངས་གོང་དུ་ཞུས་པ་ནང་བཞིན་ཡང་ཁོ་ཅིག་མཐའ་མཚམས་ཚོ་ས་མཚམས་ཚོ་ཡག་པོ་ཡག་པོ་བྱས། ཁོང་ཚོ་འདི་ཟེར་གྱི་རེད་ད། ག་རེ་ཟ། ང་ཚོ་well defined area, well defined area། འོ་དེ་ཚོ་ཡག་པོ་བྱས། ས་མཚམས་ག་བ་སླེབས་ཀྱི་འདུག་དེ་ཚོ་ལག་པས་ཡག་པོ་མྱངས་བྱས། ཨ་ནི་སོ་རྟགས་བརྒྱབ་བྱས། ཨ་ནི་སྐྲ་བ་ཚ། ག་རེ་ཟ། ང་ཚོ་ན་ཚ་ཐེང་ཐེང་སོ་ར་ཡོད་པ་རྒྱག་དགོས་རེད་མ་གཏོགས། ཨ་ནི་དེ་བྱས་ན་ཡང་ག་རེ་ཟ། ཨེམ་ཆི་ཉམ་ཆུང་འདྲ་བོ་བྱས་བྱས་ནོན་ལ་མ་ནོན་ལ་བརྒྱབ་བྱས་དེ་བྱས་ན་ནི་དཀའ་ངལ་འདུག་བ། ད་ནུ་མའི་འབྲས་ནད་ལ་ང་རང་ཚོ་མང་ཆེ་བ་དེང་སང་སྨན་བཅོས་སྨན་གཅིག་པུ་བཏང་སྨན་གཅིག་པུ་བཏང་གཞན་གཞན་དག་བྱེད་ཡས་མེད་རྒྱུ། ད་ནུ་དེ་འདྲའི་གནས་ཚུལ་སླེབས་ཚར་དུས་སྨན་གཅིག་པུ་ཞེ་པོ་ཕན་གྱི་མ་རེད། ད་སྨན་བཅོས་ག་འདྲ་བྱེད་དགོས་ཀྱི་འདུག་གལ་ཆེན་པོ་འདི་རེད་བ། སྨན་བཅོས་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ད། ཨ་ནི་ཁ་ཤས་ལ་ཁྲག་རྣག་རྡོལ་བསྡད་མཁན་འདུག་ཁ་ཤས་དམར་པོ་ཆགས། ཁ་ཤས་ནུ་མ་ནས་ཡར་ནང་ལོགས་ལ་ཡར་ཕྱིན་བྱས་chest wall infection ལབ་ཀྱི་རེད། རེད་བ། It has gotten inside the chest wall. རེད་བ། ཨ་ནི་ད་ནང་བཞིན་གྱི་pectoralis muscle ཟེར་གྱི་འདུག་བ། འདི་ནང་ལོགས་འདི་གི་muscle འདི་pectoralis འདི་ནང་ལོགས་ལ་ཡར་ཕྱིན་ཡིན་དུས། ཨ་ནི་འདི་འདུག་བ། ཁ་སང་དངོས་གནས་དྲང་གནས་འདི་ཡོད་སྔོ་ཉོ་བོ་ཞུ་ཆོག་རེད། དེ་ཚོ་རང་ལ་ཡང་སྨན་བཅོས་རུ་བྱས་བྱས། སྨན་བཅོས་ད་ང་ཚོ་ཡིན་ན་ད་ང་རང་ཚོ་སྨན་གཞུང་ནང་ལོགས་ད་ཞེ་པོ་ཅིག་ཡོད་རེད་དོ། འབྲས་ལ་སྨན་བཅོས་བྱེད་ཡས་རེད། འབྲས་འདུལ་ཡས་རེད། འབྲས་ཁ་སང་ང་ཚོ་ཡིན་ན་ཨ་ནི་ད་གང་ལྟར་སྨན་དཔྱད་ཀྱི་འདི་མང་པོ་བྱས་ཡོད། ད་ང་རང་ཚོ་དེང་སང་བྱེད་ཐུབ་ཀྱི་ཡོད་མ་རེད་བ། དེ་ཚོ་ལག་ལེན་ད་མང་པོ་ཉམས། དེ་ནས་ད་གང་ལྟར་ཡང་ཉིད་ཁོ་འདི་འདྲའི་གནས་སྟངས་འདྲ་བོ་ཆགས་བསྡད་ཡོང་དུས། ཨ་ནི་སོ་སོའི་ངོས་ནས་ང་ཚོ་སྦྱར་འདི་གལ་ཆེན་པོ་རེད་ད་ལ། སྦྱར་ཆེན་རེག་པ་བདེ་རྒྱས་ཟེར་གྱི་བ། སྦྱར་ཆེན་རེག་པ་བདེ་རྒྱས་སྐྲངས་པོར་བྱུག་དོ། ཨ་ནི་དེ་ཆིངས་དྲག་ཚོ་ཡག་པོ་བྱེད་ཡས་དང་། ད་ནང་བཞིན་འདི་ནང་ལོགས་ལ་སྨན་བླུག་མཁན་ཚོ་གལ་ཆེན་པོ་རེད། གཞན་འདི་ཁོ་རང་གི་འབྲས་དང་སྐྲན་དང་སུར་ཡ་དང་རེད་བ། འདི་འདྲ་ལ་མང་པོ་ཕན་ཡོང་འདུག་བ། དེ་འདྲ་ལ་ཁོ་ཁ་ཤས་སྐྲངས་པོ་ཡག་པོ་སྐྲངས་པོ་སྡུག་ཅག་ཤུགས་ཆགས་བསྡད་ཡོང་དུས། འདི་ནང་ལོགས་ལ་ཡང་སྨན་བཅོས་ཁོངས་གཏོགས་ལ་འདི་བྱ་རྒོད་བདུད་སུམ་ཅོག་དེ་བླུག་དགོས་དེ་གལ་ཆེན་པོ་ཡིན་ས་རེད། བྱ་རྒོད་བདུད་སུམ་ཅོག་དེ་གཅིག་ད་འདི་ད་རྨ་འདི་ད་བར་རྨ་འདི་ནས་མར་ད་ལ་ཡར་ནང་ལོགས་ལ་ཡར་རྩ་དང་དེ་ཆུ་རྒྱུས་དང་རུས་པ་དང་བཅས་པ་ཆ་ཚང་ཐུག་བསྡད་རྒྱུ་རྨ་འདི་འདྲ་རེད་ད་ལ། རེད་བ། དེ་ཡིན་དུས་བྱ་རྒོད་སུམ་ཅོག་དེ་ཡང་ང་རང་ཚོ་འདི་ད་ངས་དྲན་གྱི་མི་འདུག་འདི་ནང་ལ་ཟེར་ན་རྨ་ཁ་གསོ་ཡས། རྨ་གསོ་ཡས། ཤ་འུ་གསོ་ཡས། འདི་གི་ཞེ་པོ་ཡོད་གསུང་གི་འདུག་བ། ཤ་འུ་གསོ་ཡས་ལ། དེ་ཡིན་དུས་འདི་འདྲའི་ཅིག་གི་དང་པོ་གཙང་སེལ་བྱས། གཙང་སེལ་བྱས་ཏེ་ང་ཚོ་སྐད་ཆ་བ་དམར་སེར་གྱི་ཆུ་གི་གཙང་སེལ་བྱེད་ཡས་དང་། རང་གི་རང་ཆུ་རེད་བ། རང་ཆུ་གི་གཙང་སེལ་བྱེད་ཡས་ལ། ད་གང་ལྟར་ཡང་ཉིད་ད་ནིམ་གྱི་ལོ་མ་ཡོད། ཨོ་ད་དེ་བྱས་ན་ད་གང་ལྟར་ཡང་ཉིད་ཁོ་བྱེད་ཡས་མང་པོ་ཞུ་ཆོག་ཁོ་གཙང་སེལ་བྱེད་དགོས་ཚོ། ད་ནིམ་གྱི་ལོ་མའི་ནང་ལོགས་ལ་ཡ་དེང་སང་ང་ཚོ་ན་འདི་ཡུང་བ་གི་ཕྱེ་མ་བླུགས་བྱས། དེ་ན་ཡང་ཚོ་ཏོག་ཙམ་སྦྱོར་སྡེ་འདྲ་བོ་བྱས་བྱས་འདི་གི་གཙང་སེལ་བྱས། གཙང་སེལ་ཡག་པོ་བྱས་ཚར་བའི་རྗེས་ལ། དེང་སང་ང་ཚོ་འདི་ཡག་པོ་འདུག་ང་རང་སྨན་རྩིས་ཁང་ནས་སྟོན་རྒྱུ་འདི་ཡོད་རེད། ནད་འགོག་བདུད་རྩི་ཐིགས་པ་ཟེར་ཡོད་རེད། སྔོན་མ་ཀོ་བིད་སྐབས་སུ་བཏོན་པ་རེད། ཀོ་བིད་སྐབས་སུ་བཏོན་ཡོད། འདི་ཡག་པོ་ཞེ་པོ་ཅིག་འདུག་ག་རེ་ཟེར་ན་ངས་འདི་དོ་སྣང་བྱས། དཔེ་བྱས་ན་ང་ཚོ་ཤིང་ཏོག་འདི་འདྲའི་དཀོན་མཆོག་ལ་ཡ་མཆོད་པ་ཕུལ་གི་ཡོད་པ་ཡ། ཤིང་ཏོག་ནང་ལོགས་ལ་འབུ་ཆུང་ཆུང་འདི་འདྲ་འཁོར་བྱས། བདུན་ཕྲག་གཅིག་གཉིས་ནང་ཁོ་རུལ་འགྲོ་གི་འདུག་ནད་འགོག་བདུད་རྩི་ཐིགས་པ་འདི་ནང་ལ་ཡག་པོ་ཤིང་ཏོག་ཡག་པོ་བྱུག་དང་འདི་ཟླ་བ་གཅིག་ཐུབ་ཀྱི་རེད་ད་ལ། དེ་ག་རེ་བསྟན་གྱི་ཡོད་རེད་ལབ་པ་ཡིན་ན། ནད་འབུ་ཚོ་ཡོང་མ་ཐུབ་པའི་ཅིག་ཁོ་བཀག་ཐུབ་པའི་ཅིག་གསལ་པོ་བསྟན་གྱི་འདུག་འདི། ནད་འགོག་འདི་ཡག་པོ་ཞེ་པོ་ཅིག་རེད། འོ་འདི་གི་disinfectant རེད་བ། རྨ་འདི་དུག་སེལ་བྱེད་ཡས་ལ་སོགས་པ་དང་གཉན་སེལ་བྱེད་ཡས་ལ་སོགས་པ་འདི་ཡག་པོ་ཞེ་པོ་རེད། འོ་འདི་འདྲའི་ང་ཚོ་ཡི་བེད་སྤྱོད་བྱེད་དེ་འོ་ད་འདི་འདྲའི་གི་གཙང་མ་ཡག་པོ་བཟོས། ཨ་ནི་གཞི་ནས་འདི་སྒང་ལ་ཨ་ནི་མཚམས་ང་རང་ཚོ་ད་རྨ་སྨན་བྱུག་ཡས་ལ་སོགས་པ་དང་ཨ་རུ་བམ་བྱུག་ཡས་ལ་སོགས་པ་དང་། ད་འདི་ཡ་རྨ་སྨན་ག་འདྲས་བྱུག་དགོས་ཀྱི་ཡོད་མེད། ཨ་རུ་བམ་འདི་ན་གནད་འགག་ག་འདྲས་བྱུག་དགོས་ཀྱི་ཡོད་མེད། ད་སྣུམ་བྱུག་ཡས་ཡོད་མ་རེད་ད་ལ། སྣུམ་བྱུག་ཡས་ཡོད་མ། འོ་འདི་འདྲ་ལ་ཡང་དོ་སྣང་བྱེད་དགོས་ཀྱི་འདུག་བ། འདི་བྱས་པ་ཡིན་ན་ཨ་ནི་བེན་ཌེཇ་ཡག་པོ་ཅིག་བྱས་བྱས་ཨ་ནི་འདི་ཏན་ཏན་ཕན་ཡོང་གི་འདུག་བ། ཁ་ཡོད་ལག་ཡོད་ཕན་ཡོང་གི་རེད། ད་འདི་ག་ས་ལྷག་པར་དུ་ཟས་སྤྱོད་ལམ་སྟོན་གནང་ཡས་དེ་དཔེ་གལ་ཆེན་པོ་རེད། འདི་བཟོ་དགོས་ཀྱི་ཡོད་རེད། ད་ཌའེཊ་ཅཱརཊ་བཟོ་དགོས་ཀྱི་ཡོད་རེད། ལའིཕ་སི་ཊའིལ་ཅཱརཊ་བཟོ་དགོས་ཀྱི་ཡོད་རེད། ད་ལ་ཅཱརཊ་བཟོས་བྱས་ནད་པ་ལ་སྤྲད་དགོས་ཀྱི་ཡོད་རེད། རེད་བ། འཕྲོད་པའི་ཟས་ནང་ལོགས་ནས་ད་གང་ལྟར་ངས་ཞུ་གཞན་བོད་པའི་ཨེམ་ཆི་ལ་ག་དུས་ལབ་སོང་ན་འདི་ཚ་པོ་མ་ཟ། སྐྱུར་མོ་མ་ཟ། ཤིང་ཏོག་མ་ཟ་ལབ་ཡ་འདྲ་བོ་དེ་མ་གཏོགས་གཞན་ལབ་ཡ་མི་འདུག་ཟེར་མཁན་དེ་འདྲ་མེད་པ་བྱས། རེད་བ། དེ་དེང་དུས་ཀྱི་ཟས་ང་རང་ཚོ་རྩ་བའི་སྨན་གཞུང་ནང་ལོགས་ནས་ཟས་དང་སྤྱོད་ལམ་ཐོག་ལ་ཧང་སང་ཡ་ལྷག་པར་དུ་ཟས་ཀྱི་གནས་ཚུལ་དེ་ཚོ་རང་ལ་ཟས་བྱེ་བྲག་པ་སྤྱི་བྱེ་བྲག་པ་དེ་ཚོ་རང་དེ་ཞེ་པོ་ཅིག་གི་ག་རེ་ཟ་ང་ཚོ་ན་it's a kind of འདིར་ད་ག་རེ་ཟ་sea of information རེད་དེ། ང་ཚོ་མཐོང་ཡས་ལ་ག་རེ་ཚ་སྐྱུར་དང་སི་པན་མ་ཟ། སྐྱུར་མོ་མ་ཟ། ཤིང་ཏོག་མ་ཟ་ལབ་ཡས་མ་གཏོགས་མེད་བསྡད་པ་སོགས་བྱས་བསྡད་པ་ཡིན་ན་འདི་སྐྱོ་པོ་རེད་བ་ཡ། འདི་ག་རེ་ཟ་ང་ཚོ་ན་ཤིང་ཏོག་འདི་གི་ན་ཚ་ག་འདྲས་ཅིག་ལ་ཕན་གྱི་འདུག་ཤིང་ཏོག་འདི་འདྲས་འདི་འདྲས་བྱས་པ་ཅིག་ན་ཚ་ག་འདྲས་ཅིག་ལ་གནོད་ཀྱི་འདུག་རེད་བ། ཨ་ནི་ཟས་འདི་འདྲས་འདི་འདྲས་བྱས་པ་ཅིག་གིས་ཨ་ནི་ག་རེ་ལ་ཕན་གྱི་འདུག་ཟས་འདི་ནི་ག་རེ་གནོད་ཀྱི་འདུག་ཟས་འདི་ཚོ་རང་འདི་ལ་དོ་སྣང་བྱེད་དགོས་ཡ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ཟས་ཀྱི་བཏང་སྟངས་དུས་ཚོད་འདི་ཟས་ཚོད་རན་པར་ཟ་བ། རེད་བ། ཟས་ཀྱི་ཚུལ། རེད་བ། ཟས་ཚོད་རན་པར་ཟ་བ་དེ་ཚོ་རང་ལ་དགོངས་པ་བཞེས་དགོས་ཡ་ཚོ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ཡ་ད་འདི་སྤྱོད་ལམ་ནང་ལོགས་ནས་ཡ་སེམས་ཁམས་འདི་དཔེ་གལ་ཆེན་པོ་རེད་ད་ལ། སེམས་ཁམས་ནད་པའི་གི་སེམས་ཁམས་གསོ་ཡ་དེ་གལ་ཆེན། ཨང་ཀི་དང་པོ་དེ་དཔེ་བྱས་ན་འབྲས་ནད་འདྲ་བོ་ཅིག་ནད་པ་ཅིག་སླེབས་པ་ཡིན་ན་དང་པོ་རང་ལག་པ་བཅང་རྩ་བལྟས་སྨན་སྤྲད་མིན་པ་ཅིག་ནད་པ་དེ་ཁ་སྙིང་རྗེ་སེམས་ཁམས་སྐད་ཆ་ཡག་པོ་ཉན། ཨ་ནི་སེམས་པ་ལ་སེམས་ཁམས་དེ་གསོ་ཡ་རུ་འབྱོར་བ། ན་ཚ་དེ་ལ་དྲག་ཡ་ཡོད་རེད་བ། When the disease can come, disease can go. It doesn't mean that there's no cure. ད་སྡོམ་བརྒྱབ་པ་ཡིན་ན་འབྲས་ནད་སྨན་བཅོས་བོད་པའི་སྨན་གྱིས་འབྲས་ནད་ཀན་སར་ནད་པ་ལ་སྨན་བཅོས་བྱེད་ཐུབ་ཀྱི་རེད་པས། སྨན་བཅོས་བྱས་ནས་གཙང་དྲག་འགྲོ་ཡ་ཡོད་རེད་ཟེར་ན། ཡེས། གཙང་དྲག་འགྲོ་ཡ་ཡོད་རེད་ཟེར་ལབ་དགོས་ཀྱི་རེད་ད། ཡང་། འོ་ན། Each and every cancer patient can be cured by the Tibetan medicines or གསོ་བ་རིག་པ། No. རེད་ད། མཁྱེན་སོང་། ནོ་རེད་མ་གཏོགས་ཚང་མ་བྱེད་ཐུབ་མེད་པ་ཡ། རེད་དེ་ཡིན་ནའི། ནས་གཙང་མ་བཟོ་ཐུབ་ཀྱི་ཡོད་རེད་པས། བཟོ་མཁན་བྱུང་ཡོད་རེད་ཟེར་ན་ཡེས་རེད། བྱེད་ཐུབ་ཀྱི་ཡོད་རེད་བ། དེ་ཚོ་དང་ས་འདི་གནད་འགག་ཆེན་པོ་རེད། ལྷག་པར་དུ་ཡ་བོད་པའི་སྨན་གྱི་ཁྱད་ཆོས་འདི་ལ་ད་ང་ཚོ་ཡིན་ན་ད་འདི་ལ་འདི་བྱས་པ་ནང་བཞིན་རེད། ད་གཤག་བཅོས་བྱས་ཀི་མོ་བྱས་ཨ་ནི་འདི་རེ་ཌི་ཨེ་ཤན་ཚང་མ་བྱས་བྱས་རྩ་བ་རེ་བཟོས་བྱས་ང་ཚོ་རྩ་ལ་བཏང་ཡོང་གི་ཡོད་རེད་བ། འགྲོ་ས་མེད་པ་བྱས་ང་ཚོ་ལ་ཡོང་བསྡད་ཀྱི་ཡོད་རེད་དེ། ཁོང་ཚོས་ད་ཟླ་བ་གཉིས་གསུམ་མ་གཏོགས་ཐུབ་ཀྱི་མ་རེད། ཟླ་བ་གསུམ་བཞི་མ་ཐུབ་ཀྱི་མ་རེད། ལོག་རྒྱུག་ལབ་བྱས་ནས་ང་རང་ཚོ་འདི་ག་ས་བོད་པའི་སྨན་བསྟེན་བྱས་སོ་འདི་བསྟེན་བྱས་ལོ་5་བསྡད་མཁན་ལོ་10་བསྡད་མཁན་ག་ཚོད་ག་ཚོད་ཡོད་རེད། རེད་ད་ལ། ཧང་སང་ཡ་རེད་ད། སྔོན་མ་ལོ་20་ཙམ་སྔོན་ལ་ད་ལོ་20་ཙམ་སྔོན་ལ་གི་ལི་ཝེག་ལབ་ནས་སྨན་ཅིག་བཏོན་ཡོད་རེད། གི་ལི་ཝེག་ལབ་ནས་སྨན་ཅིག་ཀན་སར་ཌྲག་ནིའུ་ཀན་སར་ད་ད་ལྟ་རྙིང་པ་རྙིང་པ་ཆགས་ཚར། ད་དེང་སང་གོ་ཡ་ཡོད་མ་རེད། གི་ལི་ཝེག་བཏོན་ཡོང་དུས་ཧ་ལམ་མ་སོང་ན་ཅིག་གི་ལི་ཝེག་སྨན་འདི་བཏང་རྗེས་འདི་གི་ཨ་ནི་ད་འདི་ prognostication or if doctors have oncologists give you something like 3 months in གི་ལི་ཝེག་འདི་གི་ཟླ་བ་6་ཐུབ་ཀྱི་རེད། ཟླ་བ་9་ཐུབ་ཀྱི་རེད་ཟེར་ཏེ་ཧ་ཞེ་པོ་ཅིག་མི་བཤད་དེ་ང་ཚོ་སྨན་བཏང་རྗེས་ལོ་5་བསྡད་མཁན་ལོ་10་བསྡད་མཁན་ག་ཚོད་ག་ཚོད་ཡོད་རེད། བ། ཀན་ད་དཔེ་བྱས་ན་ད་ངའི་དྲན་ཐོག་ལ་ཡ་ཅེ་ནའི་ལ་ནད་པ་གསུམ་བཞི་འབྱོར་ད་དུང་བསྡད་དེ་ཡོད་རེད། ལོ་15་སྔོན་ནས་ནད་པ་རེད་ད། ཨ་ནི་ཁ་ཤས་ཀྱིས་ད་ནང་རྒྱུ་མའི་ནང་ལོགས་ཁྱབ་ཀི་མོ་དང་རེད་ད་ཚང་མ་ཁྱབ་བྱས་དེ་ནས་གཤག་བཅོས་བྱེད་དགོས། ད་གཤག་བཅོས་བྱེད་ན་མ་གཏོགས་ཡོང་ས་མ་རེད་ལབ། གཤག་བཅོས་བྱེད་ག་རེད་ད་ཁྱབ་ཚར་གཤག་བཅོས་བྱེད་ཐུབ་ཀྱི་མི་འདུག་བ། घर में जाओ, वापस जाओ, पूजा करो ལབ་ཡ་རེད་བ་དེ་འདྲས། མ་རེད། དེར་དེ་ནི་ད་ང་སྨན་བཏང་རྗེས་ད་དུང་ལོ་15་ཕྱིན་ཚར་ཡོད་དེ་འདྲས། ལོ་20་ཕྱིན་ཚར་ཡོད་ག་ཚོད་ག་ཚོད་ཡོད་རེད། དེ་ཡང་ད་དེ་ཞུ་རྒྱུ་ཀར་ནལ་གོ་པཱ་ལ་ཅཱ་རི་ཟེར་དེ་ག་ས་ཅེ་ནའི་གི་དེ་ཨ་ནི་ག་ས་ང་ཚོ་ནི་དེ་གློ་བའི་ནང་གི་འབྲས་ནད་ཆགས་ཕྱི་ལོགས་རྡོག་རྡོག་དེ་འདྲས་ཆགས་ཡོང་རྗེས་ད་དམག་མིའི་དཔོན་པོ་རེད། ཀར་ནལ་རེད་བ། Ex army colonel, decorated army colonel ཁོ་རང་ཚོ་ག་ཚོད་སྨན་བཅོས་ཐུབ་མྱོང་ཡོད་རེད། དེ་ནས་ད་གཤག་བཅོས་གཅིག་བྱས་གཉིས་བྱས་ད་ཟླ་བ་གསུམ་མ་ཐུབ་ས་མ་རེད། ད་བཱའི་བཱའི་ཊ་ཊ་ལ་ཆ་ནས་ལོ་20་ལྷག་བསྡད་པ་རེད་བ། ཡོད་ག་ཚོད་ག་ཚོད་ཡོད་རེད། Only problem is that we are not able to document the things properly. ང་རང་ཚོ་གི་བོད་པའི་གི་འདི་བྱེད་རོགས་ཁ་སང་མེན་ཊ་ལི་ཊི་འདི་ནི་ང་ཉི་མ་ནས་བཟུང་ང་ཚོ་ཨེམ་ཆི་རྒན་མ་ཚོ་གསུང་གི་རེད། དེ་བྱེད་དགོས་མ་རེད། ནད་པའི་ཁ་གྲག་གི་རེད་ལབ་བཤད་ཀྱི་རེད་བ། ནད་པའི་ད་ཁ་གྲག་གི་རེད། ཡིན་ན་ཡང་ང་ཚོ་འདི་scientifically documentation བྱེད་ཚོ་ཞེ་པོ་ཅིག་གལ་ཆེན་པོ་འདུག་བ། དེ་ཚོ་ང་རང་ཚོ་ལ་དོ་སྣང་ཡང་མ་བྱས་པ་བྱས་བྱས་ད་འདི་འདྲས་ཚོ་ང་ཚོ་སྔོན་མ་ད། ང་རང་ཚོ་འདི་དཔེ་བྱས་ན་ཨེམ་ཆི་ལགས་ཆ་ག་ཚོད་ག་ཚོད་གཟིགས་ཚར། ནད་པ་ག་མེད་ཀན་སར་ནད་པ་ག་ཚོད་ག་ཚོད་ང་ཚོ་འདི་གཟིགས་ཡོད་རེད་ད། མི་རི་ཀལ་རེད་ལབ་ཡོད་རེད། ཡིན་ནའི་ང་ཚོ་འདི་མི་རི་ཀལ་ལབ་ཡ་ད་ཡོད་མ་རེད་ལབ་ཡོད་རེད། ཡིན་ན་ཡང་sometimes you know འདི་ང་རང་ཚོ་སྨན་བཅོས་བྱེད་སྟངས་དང་སྨན་བཅོས་ཀྱི་སྨན་གྱི་ཕན་ནུས་ལ་དངོས་གནས་དྲང་གནས་འདི་ཡོད་རེད། ག་ས་མི་རི་ཀལ་འདྲ་བོ་ཡོད་རེད་ད། ད་ཡིན་ནའི་ང་ཚོ་འདི་ག་དུས་ཡིན་ན་འདི་ལ་ཌོ་ཀུ་མེན་ཊེ་ཤན་བྱེད་ཡས་དང་ཉམས་ཞིབ་ཚད་ལྡན་གྱི་ཉམས་ཞིབ་བྱེད་ཡས་འདི་ཞེ་པོ་ཅིག་གལ་ཆེན་པོ་རེད། འདི་འདྲའི་ཐོག་ལ་འདི་བྱས་བསྡད་པ་ཡིན་ན་བོད་པའི་འདི་སྨན་གྱིས་གང་ལྟར་འབྲས་ནད་ཀྱི་འདི་cancer care and management ལ་མཆོག་ཏུ་གྱུར་པ་རུ་ཆ་ཏན་ཏན་འདི་ཡོད་རེད་ད། ད་ངས་སྡོམ་རྒྱག་གི། ད་འདི་རེད། ད་ང་ཚོ་ཞུ་ཡས་དེ་more than90% patients coming to us are post operative, post chemo, post radiation, hormone རེད། མ་གཏོགས་དང་པོ་ནས་ང་ཚོ་ཡོང་མཁན་དཔེ་དཀོན་པོ་རེད། རེད་བ། ཨ་ནི་ད་3%། 4%། ཨ་ནི་འདི་འདྲ་དྲངས་ཏེ་ད་ནད་པ་གསར་པ་ད་ང་ཀི་མོ་བྱེད་ཀྱི་མེད། རེ་ཌི་ཡེ་ཤན་བྱེད་ཀྱི་མེད། དཔེ་བྱས་ན་ནུ་མའི་འབྲས་ནད་ལ་འདི་འདྲ་ཡོང་གི་རེད། ནུ་མའི་འབྲས་ནད་ནད་པ་ཁ་ཤས་ད་སོ་སོ་འདུག་འདི་ཐག་ཆོད་པོ་ཞུས་སོང་། ངའི་སྔོན་མ་ཨ་མ་ལགས་ང་ཚོ་ཅེ་ནའི་གི་ད་ནད་པ་བརྗེ་བ་རང་འདི་ཤོད་དེ། ངའི་ཨ་མ་ལགས་སྔོན་མ་breast cancer ན་བྱས་and world's most famous cancer ག་ས་hospital Sloan Kettering in New York རོ། chemo, radiation and ག་ཚོད་ད་ག་བྱས་ཚར་བའི་རྗེས་ལ་ཁྱོན་ནས་མ་དྲག་པ་བྱས་ཡ་ང་བ་དེ་འདྲའི་སྡུག་བསྔལ་ཞེ་པོ་མྱངས་བྱས་གྲོངས་སོང་། ད་ང་ད་འདི་ཆགས་ཏེ་མོ་རང་pancreatic cancer ཆགས་ཏེ་ང་ད་ཀི་མོ་བྱེད་ཀྱི་མེད་ལབ་ནས། ད་འདི་ལོ་15འི་སྔོན་སྐད་ཆ་ད་ལྟ་ཅེ་ནའི་ལ་འདི་ཅེ་ནའི་ལ་བསྡད་བསྡད་ཡོད་རེད་ད། Hale and Hearty རེད་བ། བྱེད་ཡོད་རེད་ཏན་ཏན་ཁོ་རང་། ཡིན་ནའི་འདི་བྱེད་ལུགས་བྱེད་སྟངས་འདི་ད་ང་ཚོ་འདི་ཐབས་ཆུང་ཆུང་ལ་མེ་ཚ་པོ་ལས་ང་རང་ཚོ་བྱེད་སྟངས་འདི་ཞེ་པོ་ཅིག་འདི་ཡོད་མ་རེད་བ། བྱེད་ལུགས་འདྲ་པོ་འདི་འདྲས་ཅིག་ང་རང་ཚོ་གྲུབ་འབྲས་འདྲ་པོ་མཐོང་སོང་ན་ད་དཔེ་ཧ་ལམ་མ་སོང་འཛམ་གླིང་རྒྱལ་སྤྱིའི་ནང་ལོགས་ལ་རྒྱ་ཁྱབ་བསྒྲགས་ཞེ་པོ་བྱེད་ཀྱི་རེད་བ་ད། ཧང་སང་ཡང་ད་མར་ཀེ་ཊིང་ད་ཞེ་པོ་ཅིག་བཟོས་བཞག་གི་རེད་བ། ད་ང་ཚོ་འདི་བྱེད་དགོས་ཡིན་འདི་བྱེད་དགོས་གནད་འགག་ཆེན་པོ་གང་ཡང་མ་རེད་ད། བསམ་བློ་འདི་ནང་ལོགས་ལ་ནད་པ་སྨན་བཅོས་བྱེད་ཡས་དང་ནད་པ་ལ་བདེ་བ་སྦྱིན་ཐུབ་ཡས་ཀྱི་བསམ་བློ་འདི་ཤུགས་ཆེ་ཤོས་བཏང་དགོས་རེད་མ་གཏོགས་ངས་སྨན་བཅོས་འདི་བྱས་ནི་ཡོང་འདུག་ཏན་ཏན་ཡོང་འདུག་ང་ལ་མཚམས་མཚམས་འདི་འདྲ་ཐེངས་མང་པོ་ཡོང་མྱོང་། ད་ང་ཚོ་འདི་ཡོད་པ་ག་ས་ང་ཚོ་ན་Bollywood actor actress འདྲ་བོ་དེ་འདྲ་དང་མི་སྐད་གྲགས་ཆེན་པོ་དེ་འདྲ། ད་ལྟ་ངས་འདི་ཅིག་སྨན་བཅོས་བྱས་ཙ་ན་དངོས་གནས་དྲང་གནས་ང་ཡི་སྐད་གྲགས་ཞེ་པོ་ཆགས་འགྲོ་གི་རེད་ཟེར། ང་ཡི་ཅིག་བྱས་སྨན་བཅོས་བྱས་བསྡད་ཡོང་དུས་ཡག་པོ་ཅིག་ཕན་ས་རེད་བསམ་ས་ནས་ཁྱོན་ནས་ཕན་མེད་དེ་ངས་སྡུག་འགྲོ་དེ་ངས་དེ་ནས་ཡོང་བསྡད་ཀྱི་འདུག་བ། ཡ་སེམས་པའི་ཀུན་སློང་འདི་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། འདི་ལ་ད་ང་ཚོ་ནད་པ་ཉམ་ཆུང་སྐྱོ་པོ་ཞེ་པོ་ཅིག་དཔེ་གྲོང་གསེབ་ནས་ཡོང་བསྡད་ཀྱོག་ཏེ་ཅིག་བྱས་ཏེ་ཨ་ནི་ཁོ་ལ་ད་ང་ཚོ་རེ་བ་བྱེད་གལ་ཡོད་མ་རེད་བ། There's no expectation. ཨ་ནི་ཡིན་ན་ཡང་སྙིང་རྗེ་ཁོ་ལ་སྨན་བཅོས་རོགས་བྱས་ཏེ་ནི་ཁོ་ནི་ཡིད་མ་ཆེས་དེ་འདྲ་དྲག་ནས་ཡོང་བསྡད་ཡོད་བ། འོ་དེ་ཚོ་དྲངས་ཏེ་ཡིན་དུས། Therefore འདི་རེད་ད། To sum up འདི་སྨན་གཅིག་པུ་ལ་ཁྱོན་ནས་རག་ལས་ཀྱི་མ་རེད་ད། ང་རང་ཚོ་གསོ་བ་རིག་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་ག་རེ་ཟེར་ན། It's a bio functional energetical medicines. འོ་དེའི་ནང་ལོགས་ནས་holistic རེད་བ། And taking the kind of consideration into consideration all the aspects of the patient's physical, emotional, mental, social ཚང་མ་factor འདི་ཚང་མ་ཨ་ནི་ཕྱོགས་གཅིག་ཏུ་སྤུངས་བྱས། ཨ་ནི་དེ་ལ་ཡ་comprehensive ཨ་ནི་ཕྱོགས་ཡོངས་ནས་ཁྱབ་པའི་གི་སྨན་བཅོས་བྱས་ཏེ་འདི་ཕྱིན་པ་ཡིན་ན། ད་ངས་གོང་དུ་ཞུས་པ་ནང་བཞིན་ཀེན་སར་གྱི་ནད་ལས་ཏན་ཏན་གྲོལ་ཐུབ་ཀྱི་རེད་བསམ་བསམ་རེ་དྲན་འདུག་ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། སྨན་པ་རྡོ་རྗེ་རབ་བརྟན་ལགས། དེ་ནི་ད་སྐར་མ་5ཞིག་ཕལ་ཆེར་ཐོལ་པ་འགྲོ་ཤག་ཡིན་ན་ཡང་ད་བརྗོད་གཞི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་། ཨ་ནི་འདི་ནི་མ་གསུང་མཁན་གྱི་དཔེ་མི་སྲིད་ཉམས་མྱོང་ལྡན་པ། ཨ་ནི་དེ་འདྲ་ད་འབྲས་ནད་ཀྱི་སྐོར་ལ་ཡ་སྨན་བཅོས་བྱེད་ཡས་ནང་ནས་ད་ཡན་ལག་སྨན་ཁང་དེ་འདྲ་མ་གི་ང་ཚོ་སྨན་རྩིས་ཁང་ཡོད་པ་ནང་ནས་བལ་གྷ་རི་ཡ་གི་སྦྱིན་བདག་བྱས་རྗེས་འབྲས་ནད་ཀྱི་སྐོར་ལ་དམིགས་བསལ་ཉམས་ཞིབ་བྱེད་ཡས་ཀྱི་མཐུན་རྐྱེན་ནང་ཨ་ནི་ཉམས་ཞིབ་བྱེད་ཡས་ཀྱི་གོ་སྐབས་བྱུང་། ཨ་ནི་ཉམས་ཞིབ་བྱེད་པ་དང་ཚང་མ་བསྡོམས་བྱས་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ང་རང་ཚོ་ཡིན་ན་ཡིད་ཆེས་བློས་འགེལ་བྱེད་དགོས་ཡས་ཅིག་ཆགས་བསྡད་ཡོད་རེད། བྱས་དེ་ཡིན་དུས་ཙམ་པ་ད་ད་ལྟ་འདི་ནི་མ་གསུང་གནང་པའི་གི་གསུང་བཤད་ནང་ལོགས་ནས་ད་དོགས་སེལ་བྱེད་དགོས་ཡ་ད་འདི་འདྲ་ཡོད་ན་དྲི་བ་གཉིས་གསུམ་ཅིག་རེད་བ། ད་དཀོན་མཆོག་གསུམ་ལབ་དུས་དྲི་བ་གསུམ་རྟེན་འབྲེལ་བྱས་ཕྱིན་མ་གོ་སྐབས་ཕུལ་གྱི་ཡིན། ཨ་ནི་གོ་སྐབས་བཞེས་མཁན་འདི་ད་དྲི་བ་དང་པོ་འདི་སུ་ཡིན་ན་ཕྱག་བརྐྱང་རོགས་གནང་ཞུ་ཡ་ཡིན། ལོ་ལོ་སྟེ། འདི་འདུག་པས། མའིག་འདུག་པས། གསུངས་དང་འོ། འཚམས་འདྲི་ཡོད་ལ། ཨ་ནི་ངའི་དྲི་བ་འདི་འདི་ཡིན། ད་ང་ལ་ཁ་ས་དེ་ ནུས་འབྲས་དེ་འདྲ་གཉིས་ཡོད་ལ། ཨ་ནི་གཅིག་དེ་ད་ལྟ་ཨམ་ཆི་ལ། ཨམ་ཆི་ལགས། ཨམ་ཆི་ལགས་ང་དེ་ཁ་སང་པར་བྱས་པ། འོ་འདི་ཨམ་ཆི་ལགས་ལ་གཅིག་ལ་ཨ་ན། དངོས་གནས་བྱས་ན་ནད་པ་དེ་སྐད་རྒྱག་དགོས་བསམ་སོང་། ཨ་ནི་མོ་ག་ས་ད་ཐག་རིང་པོ་མོ་རང་གི་གྲོང་གསེབ་ལ་འགྲོ་ནས་ཡོང་ཐུབ་ས་མ་རེད་ལ་ཟེར་བ། ཨ་ནི་ཡིན་ན་པར་འདི་ད་ལྟ་ཨམ་ཆི་ལགས་ལ་ཡོད། ཌོ་ཀུ་མེན་ཊི་ང་གཉིས་བཞག་ཡོད་ར། དང་པོ་མོ་ཡོང་དུས་སྐབས་དུ་ད་ལྟ་འོ་མ་དེ་རྨ་རྦད་དེ་མ་ཆགས་པ་བྱས། འདི་འོ་མ་དེ་ནག་པོ་རྡོག་རྡོག་བཞིན་དགོས་པ་དེ་མི་འདུག་ལ། དེ་འདུག་དེ་ཟུར་ལ། ཨ་ནི་ངེད་ཀྱིས་ད་ལྟ་ཨམ་ཆི་ལ་གསུངས་པ་ནང་བཞིན་འབྲས་བུ་གསུམ་བཏང་དང་མ་ནུ་བཞི་བཏང་བཏང་། ཨ་ནི་དེ་ནི་མོ་རང་བདུན་ཕྲག་གཅིག་ཟོས་ན་ཨ་ནི་འདི་བྱས་སོ་ར་ལ། ཨ་ནི་བདུན་ཕྲག་གཅིག་ཟོས་ནས་ཨ་ནི་ངེད་ཀྱིས་ཨ་ནི་དེ་ལ་ད་ལྟ་ཀེན་སར་སྨན་ལ་ཡ་ཅིག་སྨུག་ཁྱུང་ལ་ཡ་ཞོ་རེད་ལ། སྨུག་ཁྱུང་འདི་བཏང་ཨ་ནི་གུར་ཁྱུང་ཅིག་བཏང་། ཨ་ནི་ཨ་གར་བརྒྱད་པ་དང་ཁྱུང་ལྔ་བཏང་ར། ཨ་ནི་མོ་ཟླ་བ་གཉིས་སུ་ཅིག་ཡག་པོ་དྲག་ར། ཨ་ནི་འདི་ཞོ་ལ་མོ་བེད་ཁོ་ཡང་ཟླ་བ་གསུམ་སུ་ཅིག་བརླག་འགྲོ་སོང་། མོ་རང་བསམ་པ་ལ་དྲག་རེད་བསམ་ར། ཨ་ནི་འདི་བྱེད་དུས་སྐབས་དུ་མོ་གི་ནང་ཚང་དེ་གས་ནི་བདག་པོ་རྒྱག་གི་མི་འདུག་ལ་ཟེར་བ། ཁྱོད་རང་ཀེན་སར་རེད། ཨ་ནི་ཁྱོད་རང་ག་འདྲས་མ་དགོས་ག་འདྲས་བྱས་ནས་ད་ཤི་ཡ་རང་རེད། ཨ་ནི་ང་ཚོ་གི་གེ་དགོས་ཀྱི་ཀེ་མོ་ཐེ་ར་པི་དང་ག་རེ་ཟ་ད་ལྟ་རེ་ཌི་ཡེ་ཤན་དེ་འདྲས་བཏང་ཡ་གི་པེ་ཤ་མེད། བཏང་གི་མེད། ཨ་ནི་ཁྱོད་རང་ཤི་ཡ་རང་རེད། ཡ་ཅི་ཡ་བྱེད་ཀྱི་མི་འདུག་ཟ། དེའི་མཉམ་དུ་ལ་ཨ་ནི་མོ་ལ་དེ་སྤུ་གུ་ཆགས་ཡ་མི་འདུག་མཉམ་དུ་ལ་སྤུ་གུ་བི་མེད་པ་བྱས་མོ་ལོ་43ཙམ་རེད་ཐུར་ར། འོ་དེ་འདྲས་ཞིག་ད་ད་ལྟ་གནས་སྐབས་ལ་ཨ་ནི་ཡང་ཟླ་བ་གསུམ་གཞུག་ལ་ཡང་འདི་རྨ་ལ་འགྱུར་འགྲོ་གི་འདུག་ཟེར། ད་ད་ལྟ་འདི་གཟིགས་སོང་། ད་འདི་ལ་ཨ་ནི་ཁ་སང་སླེབས་དུས་སྐབས་དུ་ཡང་ངས་འདི་བཏང་ཡོད་ར། ཨ་གར་བརྒྱད་པ་དང་ཁྱུང་ལྔ་བྱས། གུར་ཁྱུང་བྱས། ཨ་ནི་སྨུག་ཁྱུང་འདི། ཨ་ནི། སྨུག་ཁྱུང་ལབ་ན་ག་རེ། སྨུག་ཁྱུང་ལབ་ན་འདི་ལ་སྨན་གསར་པ་ཞིག་འདུག་ལ། ཝ་ར་ཎ་སི་རེད། ལའོ་ལའོ། ལའོ་འདི་འདྲས་ཞིག་འདི་འདྲས་བྱས་ར། ཨ་ནི་འདི་ངས་ལ་འདི་ཚོ་སྦྱར་བའི་རྒྱབ་རེད་ལ། ད་སྦྱར་ཅན་འདི་རྒྱབ་ཡིན། ཨ་ནི་འདི་མིན་པ་ང་ཚོ་ད་ལྟ་ཕ་གི་གཡུ་ཐོག་སྨན་ཁང་ནས་ནུས་འབྲས་ཀྱི་སྦྱར་ཅིག་ཡོད་རེད། འོ་འདི་བའི་རྒྱབ་ཡོད་ར། འདི་གི་དང་པོ་ཡག་པོ་ཕན་སོང་ར། ད་ད་ལྟ་འོ་འདི་རྨ་འདྲ་བོ་ཅི་འཇུ་ཐོན་གི་འདུག་ལ། ད་འདི་སི་ཊེ་ཇི་ན་ད་ག་རེ་ག་འདྲས་ཡིན་ན་མོ་ཕྱི་ལུགས་ལ་ད་སྟོན་གི་མེད། པེ་ཤ་མེད། ནང་ཚང་གི་བདག་པོ་རྒྱག་གི་མི་འདུག་གསུངས་སོང་ར། ད་ག་འདྲས་བྱེད་འོ་ན་བསམ་སོང་། འདི་ལ་ལ་དེ་མ་ད་ལྟ་བྱེད་ཡས་ཞེ་དྲག་ཡོད་མ་རེད། ད་ལྟ་ངས་གོང་དུ་ཞུས་པའི་ནང་བཞིན་འོ་འདི་ཚོ་དགོངས་པ་བཞེས་རེད། ད་ལྟ་འདི་འདུག་བལྟས་པ་ཡིན་ན་ཞེ་པོ་འདུག་ག་མེད་དེ་འགྱོ་རེ་ཞིག་འདུག་ད་ཡིན་ནའི་འདི་གལ་ཆེ་ཤོས་འདྲ་བོ་འདི་ནང་ལོགས་ལ་ག་པར་ཁྱབ་འདུག་རེད་བ། འདི་ནང་ལོགས་ལ་ཅེ་སི་ཊི་ཝོལ་ལ་ཁྱབ་བསྡད་ཡོད། ཡིན་བསྡད་པ་ཡིན་ན་ཁག་པོ་ཡོད། ནང་ལོགས་ལ་ཡ་འདི་གཟིགས་དགོས་རེད། ད་ཨལ་ཊ་སོ་ནོ་འདི་ག་ས་པེཊ་སི་ཊི་ཟེར་ཡས་འདི་ཚོ་དཔེ་གལ་ཆེན་པོ་རེད། པེཊ་སི་ཊི་སི་ཀེན་ད་ནང་བཞིན་གྱི་ད་ནུ་མ་ཡིན་པ་ཡིན་ན་ཕན་ཆད་རེད། པེཊ་སི་ཊི་སི་ཀེན་དང་སི་ཊི་སི་ཀེན་འདྲ་བོ་བྱེད་ན་ཡག་པོ་འདུག་ཅེ་སི་ཊི་ཝོལ་ཨིན་ཕིལ་ཊི་རེ་ཤན་ཡིན་པ་ཡིན་ན་ཁག་པོ་ཡོད་རེད། འདི་ད་ནུ་མ་རང་ལ་ཁོ་གནས་ས་ནུ་མ་རང་ལ་གནས་བསྡད་ཡོད་ན་ལས་སླ་ཡོད་རེད། ད་འདུག་བྱེད་དུས་ཕན་ཆད་འདི་གཤག་བཅོས་བྱེད་ཡོད་ས་མ་རེད། འདི་ལ་གཤག་བཅོས་བྱེད་མི་འདུག་འདི་བྱེད་དུས་མཐའ་མཚམས་སུ་གསལ་པོ་འདུག་བ། ད་རྨ་འདི་ཆགས་རྨ་འདི་ད་རྨ་ལ། རྨ་འདི་ཆགས་ནས་རྨ་འདི་ཁ་ཕྱེ་འདུག་བ། རྨ་འདི་ཁ་ཆུ་སེར་རུ་དང་ཏེ་རྣག་དྲི་མ་རུ་ཁ་གི་མེད་འགྲོ་བསམ་ས་རེད་འདུག་དྲི་མ་ཁ་ཡ་འདི་ལས་འགོ་བཙུགས་ས་ན་ཁག་པོ་འདུག་ཏེ། དྲི་མ་མ་ཁ་ན་ཡག་འདུག་དྲི་མ་འདི་ཨ་ནི་ཁ་ཤས་འདུག་རྨ་འདུག་ཁ་འདུག་བྱས་པ་དང་འདུག་བྱས་པ་དང་ལམ་སང་དྲི་མ་འོ་ར་ཞེ་པོ་ཞིག་ཁ་ཡོང་འདུག་བ། མགོ་ན་ཡ་འདི་ནས་ཁ་ཡོང་རེད། དེ་འདྲ་ཡིན་ན་ཏེ་ད་དཀའ་ལས་ཁག་པོ་ཡོད་རེད། འདི་མ་ཡིན་པ་ཡིན་ན་སྨན་བཅོས་བྱེད་དུ་ད་ང་ཚོ་སྦྱར་ཅན་སྦྱར་ཅན་ད་ལྟ་འདི་ལ་འདི་བྱེད་རེད་མ་རེད་ཟེར་ན་ཏོག་ཙམ་ཅིག་བྱེད་མ་རེད་པའི་བཟོ་འདྲ་ཞིག་འདུག་དེ་ག་གི་ཡང་སྐྲངས་པོ་ཤུགས་ཆེན་པོ་རྨ་ཡོད་མ་གཏོགས་སྐྲངས་པོ་ཤུགས་ཆེན་པོ་ཁོ་མེད་དེ་འགྱུར་ཞིག་འདུག་བ། ཡང་འདིའི་འོག་ལ་མཆན་ཁུང་འོག་འདི་བ་ལ་ཨེག་སི་ལེ་རི་ལིམ་ཕུ་ནོཌ་ཚོ་ཆེ་ཆུང་ག་འདྲ་འདུག་དེ་ཚོ་གཟིགས་དགོས་གལ་ཆེན་པོ་རེད། ཨ་ནི་སྨན་བཅོས་སྨན་ལ་ད་ང་རང་ཚོ་བཏང་གནང་ཡན་ཚོ་ད་ད་ག་རང་ཡག་པོ་འདུག་བསམ་ས་རེད་སོ། འདི་ལྷག་ཞུ་ཞུ་འདི་ནས་ད་འདི་ཙན་དན་18འདི་རྨ་འདི་འདྲ་ཡོད་ན་ཙན་དན་18སྒང་ལ་ནི་ལ་བཏང་དགོས་ཡ་དཔེ་གལ་ཆེན་པོ་འདུག་ཁོ་ཁྲག་འདི་རེད་བ། ཁྲག་འདི་གི་ནུས་པ་འདི་བཅག་དགོས་ཡ་དང་ཨ་ནི་རྩ་ཁྲག་ནང་ལོགས་ལ་ཡ་འདི་བྱས་འདི་ཨ་ནི་ཕན་ཡོན་ཕྲུ་གུ་རྩིབ་ལོགས་རོ་སྟོད་ཟེར་སྙིང་རླུང་རྒྱུ་བ་ངན་པ་རྩ་ཆད་རྩ་འདྲུལ་ཤ་མཁྲིས་དང་ཟེར་ཏེ། ཨ་ནི་ལྷག་པར་དུ་བ་ཚབ་ཤ་རྒྱབ་བསྡད་ཡས་དང་དེ་འདྲས་ཙན་དན་18དེ་ཡག་པོ་ཡོད་སོང་། འདི་སྒང་ལ་ནི་ལ་རུ་ནས། ཨ་ནི་དགོང་དག་སྒང་ལ་ད་ང་ཚོ་ཨ་གར་བརྒྱད་པ་འདུག་བ། ཨ་གར་བརྒྱད་པ་སྒང་ལ་ཁྱུང་ལྔ་ཚོ་སྨན་ནད་ཐོན་ངེས་བཏང་དགོས་སྐོར་དང་སྨན་ནད་ཐོན་ངེས་ལན་འགའ་བཏང་བ་ཡིན་ཟེར་བྱས། སྨན་དེ་དེ་ཚོ་རང་ལ་རྨ་དང་དེ་འདྲས་ཡོད་ན་ཨ་ནི་འདི་ག་རེ་ཟ་ཐང་ཆེན་25ཚོ་ཡིན་གཅིག་མིན་གཅིག་བཏང་གནང་དགོས། པ་ར་པ་ར་ལ་འདི་གི་སྨན་ཤུགས་ཆེན་པོ་བཏང་རྒྱུ་འདི་གི་ཟུར་ཕོག་ཡོང་ཡས་དང་ཕོ་བ་ལ་གནོད་ཡས་ཚོ་ཉུང་རུ་ཕྱིན། ཐང་ཆེན་25ཁོ་རང་གི་སྨན་སྦྱོར་གྱི་འདི་ཐོག་ནས་རྨ་ཁ་གསོ་ཡས་ཀྱི་འདི་ཚོ་ལ་ཡས་དེ་ཕན། ཨ་ནི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རྨ་བཅོས་རུ་བྱས་ན་བྱ་རྒོད་གསུམ་བདུད་རྩི་གསུམ་སྦྱོར་འདི་ཡིན་གཅིག་མིན་གཅིག་འདི་ནང་བེད་སྤྱོད་གནང་དགོས། བྱ་རྒོད་བདུད་གསུམ་སྦྱོར་འདི་བེད་སྤྱོད་གནང་། ཨ་ནི་འདི་རྨ་དེ་ཡིན་གཅིག་མིན་གཅིག་གི་འདི་མ་བྱས་པ་བྱས་བྱས་ག་ས་ང་ཚོ་ནད་པ་ཨེམ་ཆི་འདི་ག་ས་ཐང་ཆད་པ་ཐང་ཡ་མི་འདུག་ཟེར། ཨེམ་ཆི་ནད་པ་ཐང་མ་ཆད་པ་ན་ཨེམ་ཆི་ཐང་ཆད་དེ་འདྲ་མ་བྱས་པ་བྱས་བྱས་འབད་བརྩོན་བྱས་ནས་འདི་བྱས་པ་ཡིན་ན་འདི་ལ་ཡག་པོ་ཆགས་མི་ཡོང་བསམ་བསམ་རེ་ཞིག་འདུག་དྲག་ས་རེད་བསམ་བསམ་རེ་ཞིག་འདུག་ཨ་ནི་ད་འདི་ག་ས་ང་ཚོ་ན་སྨན་བཅོས་ཡག་པོ་བྱས། སྨན་བཅོས་མུ་མཐུད་བྱས། ཨ་ནི་རིན་ཆེན་གྲང་སྦྱོར་བཏང་ན་ཡག་ག་འདུག་མང་སྦྱོར་དང་གྲང་སྦྱོར་ཤུགས་ཆེ་རེད། གྲང་སྦྱོར་དེ་ཡང་ནང་ལོགས་ཀྱི་ད་དཔེ་བྱས་ན་གློ་བ་ནང་ལ་ཁྱབ་བསྡད་པ་ཡིན་ན་གྲང་སྦྱོར་མཆོག་གྱུར་རེད། གློ་བ་ནང་ལ་ཁྱབ་མ་ཁྱབ་པ་བྱས་རྨ་ཁ་གཙོ་བོ་ཡིན་པ་ཡིན་ན་མང་སྦྱོར་བཏང་ཡས་འདུག་འོ་འདི་འདྲས་ལ་ཏོག་ཙམ་དགོངས་པ་བཞེས་ཡོད་ས་རེད་ཕན་ཆད། ལགས་སོ། དྲི་བ་གཉིས་པ་འདི། ལགས། ཨེམ་ཆི་ལགས་བཀྲ་ཤིས་བདེ་ལེགས། ང་ཅིག་དོགས་འདྲི་ཞུ་ཆོག་པ་ཅིག་ཨེམ་ཆི་ལགས་ཀྱིས་ད་ལྟ་ནད་འགོག་བདུད་རྩི་ཐིགས་པ་ཞིག་གསུངས་སོང་ཨ། ནད་འགོག་བདུད་རྩི་ཐིགས་པ་དེ་ནི་བེད་སྤྱོད་ག་འདྲས་བྱེད་དགོས་ཀྱི་ཡོད་ན། དཔེར་ན་ད་ནུ་མའི་འབྲས་ནད་ཅིག་གཞི་བཞག་བྱས་ནས་ནད་འགོག་བདུད་རྩི་ཐིགས་པ་དེ་ཕྱི་ལོགས་ནས་བྱུག་དགོས་ཀྱི་ཡོད་རེད། ཡང་ཅིག་མེད་ན་སྨན་གཞན་པ་མཉམ་དུ་སྦྱར་བྱས་བྱེད་དགོས་ཀྱི་ཡོད་རེད། བེད་སྤྱོད་གནང་སྟངས་དེ་ཅིག་གསུང་རོགས་གནང་། འདི་ནད་འགོག་བདུད་རྩི་ཐིགས་པ་དེ་སྔོན་མ་ང་ཚོ་ཁ་འབྲས་ལ་ཞེ་པོ་བེད་སྤྱོད་བྱས་པ་རེད། ཁ་འབྲས་ཁ་གི་ནང་ལོགས་ལ་དེ་ད་གིན་འདི་ཡོད་པ་ནང་བཞིན་ཁ་ལ་ནང་ལོགས་ལ་འབྲས་ནད་ཆགས། ལྕེ་ལ་འབྲས་ནད་ཆགས། ཨ་ནི་འདི་ནང་ལོགས་ལ་ཨ་ནི་སྐད་ཆ་བཤད་དུས་ནས་ཁྲག་འདི་ནས་ཐོན་ཡོང་བྱེད་ཀྱི་འདུག་བ། ད་དེ་ཚོ་རང་ལ་དཔེ་བྱས་ན་འདི་ག་ས་ང་ཚོ་ན་ཞེ་པོ་ད་རྨ་ག་དེ་རྨ་དེ་ཚོ་ཁྲག་གི་སྙིགས་མ་ཚོ་ཁྲག་རོ་ཚོ་མར་བཏོན་ཐུབ་ན་བསམ་བསམ་རོ་ཅིག་ང་ཚོ་བྱས་བྱས། ཨ་ནི་འདི་ག་ཚ་ང་ཚོ་གསེར་ཁབ་འདྲ་བོ་དེ་ན་གསེར་ཁབ་ཡིན་ན་ཚ་པོ་བཟོས་བྱས་གསེར་ཁབ་ཚ་པོ་བཟོས། ཨ་ནི་སྐམ་ཁབ་ཡིན་ན་དང་པོ་ཁ་ཤས་ཁ་ཤས་ལ་གསེར་ཁབ་བཟོ་ཐུབ་མི་འདུག་བ། ཨ་ནི་གསེར་ཁབ་འདི་ཡག་པོ་འདུག་འདི་བྱེད་དུས་འདི་ཚ་པོ་བཟོས་བྱས་ཚ་པོ་ཚ་པོ་འདི་ནང་ལ་ད་གསེར་ཁབ་འདི་ཚ་པོ་བཟོས་ཏེ་གསེར་ཁབ་འདི་ཚ་པོ་བཟོས་ཏེ་གསེར་ཁབ་ཁོ་རང་འདི་ལ་ཡང་དུག་སེལ་བྱེད་དགོས་འདུག་བ། དུག་སེལ་ནང་ལོགས་ལ་འདི་ཡག་པོ་འདུག་ད་རང་བདུད་རྩི་ཐིགས་པ་རང་བླུགས། འདི་ནང་ཆུ་བསྐོལ་བླུགས། འདི་སྒང་བདུད་རྩི་ཐིགས་པ་བླུགས། ཨ་ནི་འདི་ཏོག་ཙམ་ཅིག་ག་རེ་ཟ་ང་ཚོ་ན་ཡུང་ཝེ་གི་པའུ་ཌར་བྱས་པ་ཕྱེ་མ་འདྲ་བོ་ཏོག་ཙམ་བླུགས། ད་ག་རང་འདི་ལ་ང་ཚོ་འདི་ག་ས་ག་རེ་ཟེར་རེད། ང་ཚོ་ན་འདི་ལ་སི་ཀེལ་པེལ་ཟེར་མ་རེད། འོ་ཁོ་ཟིན་ཡས་འདི་ཡག་པོ་ཟིན་བྱས། ཨ་ནི་དེ་ནང་ལོགས་ལ་བདུད་རྩི་ཐིགས་པ་དེ་ཐིགས་པ་ཁ་ཤས་ཤིག་བླུགས། གཉིས་གསུམ་ཅིག་ང་ཚོ་ཡིན་ན་འདི་ཡོད་པ་ག་ས་གསོ་སྨན་གྱི་འདི་ཡོད་པ། ང་ཚོ་ག་ས་གསོ་སྨན་གྱི་དབུགས་གཅོད་ང་འདི་གི་ཅིག་ཡོད་པ། འོ་འདི་འདྲ་བོ་བྱས་བྱས་ཐིགས་པ་ཁ་ཤས་བླུགས་རེད་བ། ཨ་ནི་མ་བླུགས་པ་དང་མ་བླུགས་པ་བྱས་ན་ཞེ་པོ་ཁྱད་པར་འདུག་བླུགས་ནས་འདི་བྱེད་དུས་བླུགས་རྗེས་ཨ་ནི་འདི་གི་ནང་ལོགས་ལ་གསེར་གཙང་མ་གསེར་དེ་འདི་གསེར་ཁབ་འདི་གི་བརྡར་རྗེས་སྙིགས་རོ་འདི་ཚང་མ་བརྡར་ཡོང་དུས་དེ་ཙམ་གྱི་སྐད་རྒྱག་གི་མི་འདུག་བ། ད་འདི་མེད་པ་ཡིན་ན་ལམ་སང་འདུག་སེ་རེག་པ་ཙམ་གྱིས་ཨ་ནི་སྐད་ཅོར་ཞེ་པོ་བརྒྱབ། འདི་ཁོ་ནང་ལོགས་ཀྱི་གཅིག་ནས་ཁོ་འདི་འདྲ་བོ་ཅིག་གི་སྦྲིད་སྨན་ཕྲན་བུ་ཅིག་གི་ལས་ཀ་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་བ། སྦྲིད་སྨན་ཕྲན་བུ་ཅིག་ལས་ཀ་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་ཨ་ནི་འདི་བརྡར་ཡིན་ན་ཁྱད་པར་འདུག་དེ་འདྲས་བྱས། ཨ་ནི་རྨ་འཁྲུ་ཡས་རང་ད་འདི་ནང་ལོགས་ལ་དཔེ་བྱས་ན་འདི་ཏོག་ཙམ་འདི་བླུག་དགོས་མེད་འགྲོ། ག་ས་ང་ཚོ་ན་ག་སེ་འདྲ་བོ་ཏོག་ཙམ་བླུག་ཨ་ནི་ཁོ་རང་འདི་བྱས། ཨ་ནི་འདི་ནང་ལོགས་ལ་ད་གང་ལྟར་འདི་ད་རང་བྱས་ནའི་འགྲིག་འདུག་ད་རང་ཕན་ཞེ་པོ་ཞེ་པོ་མང་པོ་དགོས་ཡ་མི་འདུག་བསམ་བསམ་འདྲ་བོ་དྲན་འདུག་ཨ་ནི་སྲིན་བལ་ཅིག་གིས་འདི་ནང་ལོགས་འདི་བྱས་བྱས་གཙང་ད་ག་རང་གི་གཙང་མ་བཟོས་བཞག་ན་འགྲིག་གི་ཡོད་ས་རེད། གཙང་མ་བཟོས་བཞག་བྱས་ན་ཡག་པོ་འདུག་ད་དབུགས་གཅོད་ལྔ་པོ་འདི་དབུགས་མ་རེད། དགོངས་དག་དགོངས་དག་དབུགས་གཅོད་ལྔ་པོ་མ་རེད། ག་ས། མ་རེད། ཨམ་ཅོག་བླུག་གི་ག་རེ་ད། དབུགས་གཅོད་ལྔ་པོ་མ་རེད་མ་རེད་མ་རེད། དགོངས་དག་སོ་སྣུམ་བདུན་པ། སོ་སྣུམ་སྨན་ཁུ་འཇོག་ར། སོ་སྣུམ་སྨན་ཁུ་དེ་དཔེ་ཡག་པོ་འདུག་ག་ས་སོ་སྣུམ་སྨན་ཁུ་དེ་ཡག་ཧང་སང་ཡག་པོ་འདུག་འདི་གི་ག་ས་ང་ཚོ་ན་ཁ་ཤས་ནད་པ་མཚམས་མཚམས་ནད་པས་ཚུར་ལབ་ཡོང་འདུག་ང་ཚོའི་རྩ་བའི་ཁོ་སོ་ལ་བླུག་ཡས་བྱས་བྱས་ཟུག་བཅག་ཡས་འདི་བྱས་ནད་པ་འདི་ཚོ་ཁ་ཤས་ཤིག་གིས་འདི་བྱེད་དུས་ཡང་། ཁ་སང་ང་ཚོས་ན་སྣ་ཁུག་ལ་བྱུག་ན་ཡང་ཕན་གྱི་འདུག་ཟེར་འདུག་ཨམ་ཅོག་ལ་རྨ་འདི་འདྲ་ཡོད་འདི་ཚོ་ལ་ཡང་ཕན་གྱི་འདུག་ཟེར་འདུག་ནད་པས་ཚུར་ལབ་ཡོང་འདུག་བ། འདི་ཚོ་རང་། འདི་ལ་ཡང་ཁོ་ནང་ལོགས་ལ་ཅིག་གི་གཉན་སེལ་གཉན་གྱི་འདི་ཅིག་གཉན་ཁ་ཅན་ཨེན་ཊི་སེབ་ཊིག་རེད་བ། དེ་འདྲས་ཀྱི་འདི་མང་པོ་ཡོད་དུས་འདི་ཏན་ཏན་ཕན་གྱི་ཡོད་ས་རེད། ཞེ་པོ་ཁྱད་པར་འདུག་འདི་ལྕེ་གི་ནང་ལྕེ་ལ་འདི་འདྲའི་རྨ་འདི་འདྲ་ཡོད་བསྡད་པ་ཡིན་ན་ཡང་ང་ཚོ་སོ་གཅིག་པུ་མ་རེད་ད་ལ། ལྕེ་ལ་རྨ་ཡོད་པ་ཡིན་ན་ད་ག་རང་འདི་བྱུག་ན་ཡང་ཏན་ཏན་ཕན་གྱི་འདུག་བ། འོ་འདི་འདྲའི། དྲི་བ་གསུམ་པ། ལོ་བཀྲ་ཤིས་བདེ་ལེགས། ཨེམ་ཆི་ལགས་ནི་ངས་ད་ལྟ་དྲི་བ་འདི་ན་དེ་རིང་ཁ་སང་ད་བུ་མོ་གཞོན་གཞོན་རེད། ཨ་ནི་བཙུན་མ་རེད། མང་ཆེ་ལ་ད་ལྟ་ནུ་ག་རེ་ཟེར་དགོས་རེད། ནུ་མ་ནང་ལ་ཨེ་འདྲ་འབུར་འབུར་བྱེད་ར་ལམ་ཟེར་གྱི་འདུག་ཨ། དེ་འདྲས་ཅིག་མང་པོ་ཡོང་བསྡད་ཡོད་ར། ཨ་ནི་དེ་ཡང་མང་ཆེ་ཀན་སར་གྱི་གཞི་དང་དེ་འདྲ་མང་པོ་ཅིག་ཆགས་ཀྱི་ཡོད་རེད་ར། དེ་ཡིན་དུས་ཨ་ནི་ང་ཚོ་ཉེ་ཆར་ད་ལྟ་ག་སོ་ཐར་མལ་སི་ཀི་རི་ནིང་དེ་འདྲ་ནིའུ་ཌི་ཇི་ཊལ་དེ་འདྲ་སླེབས་འདུག་ཨ། ལོ་རྒྱུན་བརྟག་དཔྱད་བྱས། དེ་འདྲའི་བརྟག་དཔྱད་བྱེད་དུས་ད་ལོ་དེ་ཆུང་ཆུང་རེད། ད་ག་ནང་བཞིན་གྱི་བཙུན་མ་གི་ཁ་དེ་བ་ལ་ནི་ནུ་མ་ནང་ལ་ཡ་དེ་ཁ་སོགས་རེ་འབུར་འབུར་འགྲོ་ཆགས་ཀྱི་འགྲོ་ད་དེ་འདྲའི་མང་པོ་སྲིད་ཀྱི་འདུག་ར། དེ་ཡ་ཆེ་རུ་མ་འགྲོ་ཡ་ད་དེ་ལ་ཡ་དམིགས་བསལ་གྱི་ཨ་ནི་སྨན་ཁ་སྔོན་འགོག་འགྲོ་བསྟེན་ག་རེ་བསྟེན་ན་ཡག་པོ་ཡོད་རེད་ཟེར་ར། ཨ་ནི་དེ་ལ་གལ་སྲིད་ད་ཆེ་རུ་མ་འགྲོ་ཡ་ད་དེ་འདྲའི་བྱེད་དུས་ཡང་མེ་བཙའ་རྒྱག་དགོས་ཡ་ད་གཏར་རྒྱག་དགོས་ཡ་དེ་འདྲའི་གི་གསང་དམིགས་བསལ་འགྲོ་ག་རེ་ཡོད་ན་ཟེར་ར། ཨ་ནི་དམིགས་བསལ་དེ་ལ་སྔོན་འགོག་ཆེད་དུ་སྔོན་འགོག་དེ་གལ་ཆེན་པོ་དཔེ་མཐོང་གི་འདུག་ད་ལྟ་ལོ་ཆུང་ཆུང་ད་ལ་ན་གཞོན་མང་པོ་ཅིག་ལ་དེ་འདྲའི་ཡོང་བསྡད་ཀྱི་འདུག་ད་ང་རང་དུ་སྨན་ཁང་ནང་ལ་བསྡད་ཡོང་དུས་ཨ་ནི་སྨན་བཅོས་བྱེད་ཀྱི་ཡོད་དེ་དེ་འདྲའི་མང་པོ་ཅིག་ཡོང་དུས་ཨ་ནི་ག་རེ་རེ་བྱེད་དགོས་ཡོད་ན་འགྲོ་འདུག་ཨེ་འདྲ་བསམ་གྱི་འདུག་ཨ་ནི་ཨེམ་ཆི་ལགས་ཀྱིས་དེ་གང་ལ་ཡ་ཨ་ནི་ལམ་སྟོན་ཞིག་གནང་རོགས་གནང་ཅེས་ཞུ་ཡིན། བཀའ་དྲིན་ཆེ། ཡང་དགོངས་འཆར་ཡག་པོ་ཞེ་དྲག་འདུག་འདི་དཀའ་ངལ་མང་པོ་ཅིག་ལ་འཕྲད་ཀྱི་ཡོད་ས་རེད། དཔེ་བྱས་ན་འདི་དང་པོ་འདི་ཡོང་གི་འདུག་ག་ས་ང་ཚོ་ན་ནུ་མའི་གི་འདི་ནང་ལོགས་ལ་དང་པོ་འདི་ཡོང་གི་རེད། སིསྟ་ཡོང་གི་རེད། སིསྟ་ཡོང་ནས་ཨ་ནི་ཆུ་སྐྲན་འདྲ་བོ་འདི་འདྲ་ཆགས་བྱས་འདི་འདྲ་ཡོང་འདུག་བ། ཨ་ནི་འདི་ཏོག་ཙམ་ཅིག་གི་མཁྲེགས་པོ་རུ་ཆགས་ཡིན་ན་ཕའི་བྲོ་སིས་ཊིག་ལབ་ཡ་དེ། ཨ་ནི་འདི་མཉམ་དུ་ག་ས་ང་ཚོ་ཆུ་སྐྲན་དང་མཉམ་དུ་ཨ་ནི་ཁོ་མ་སལ་དུ་ཏོག་ཙམ་མཁྲེགས་པོ་ཆགས་ཡ་སོགས་འདྲ་བོ་འདི་འདྲ་དང་། འོ་འདི་འདྲའི་མཉམ་དུ་ཏོག་ཙམ་ཡོང་བྱས་འདི་ལ་ཡང་ཁ་ཤས་ལ་སི་ཀེ་ཊར་ལབ་ནས་ཡོང་གི་རེད། འཐོར་བཞག་ཀྱོག་འདྲ་བོ་ཅིག་འཐོར་བཞག་ཀྱོག་ཨ་ནི་ཁ་ཤས་ལ་ཡང་འཐོར་ཀྱོག་མེད་པ་བྱས་གནས་གཅིག་རང་ལ་ཡོད་བསྡད་ཀྱོག་ལག་པས་མྱངས་པ་ཡིན་ན་ཡག་པོ་མྱངས་བྱས་འདི་བྱས་ནས་གནས་གཅིག་ལ་ཡོང་བསྡད་ཀྱོག་དེ་འདྲ་ཡོང་གི་འདུག་གནས་གཅིག་ལ་ཡོང་བསྡད་ཀྱོག་ཚོ་མང་ཆེ་ཕན་ཆད་ག་ལེ་ག་ལེ་འབྲས་ནད་ཆགས་ཡས་ཀྱི་འདི་འདུག་ད་ལ་ག་ས་ང་ཚོ་ན་ཡོད་བསྡད་པ་བཟོ་འདྲ་ཞིག་འདུག་འཐོར་གྱི་བསྡད་ཀྱོག་ཚོ་མལ་ཊི་པལ་ཕའི་བྲོ་སིས་ཊིག་ལབ་ཡ་དེ་འདྲ་ཡོད། མལ་ཊི་པལ་ཕའི་བྲོ་སིས་ཊིག་འདི་བསྡད་བྱས་ལོ་མང་པོ་བསྡད་བསྡད་མཁན་འདི་འདྲ་ཡོང་གི་འདུག་ཡིན་ན་གཟུགས་ཐེམ་པོ་མཚམས་མཚམས་གཟུགས་ཏོག་ཙམ་ཡོད་བསྡད་མཁན་བཟོ་འདྲ་བོ་འདི་འདྲ་དང་མཚམས་མཚམས་ག་གེ་མེད་བསྡད་པ་འདི་འདྲ་ཡོང་བསྡད་ཡོད་ས་རེད། ད་འདི་ནས་ཕའི་བྲོ་སིས་ཊིག་ནས་ཨ་ནི་ཡ་ཁོ་ངོ་བོ་དེ་ཏོག་ཙམ་འགྱུར་བྱས་ཤུགས་ཆེ་རུ་ཆགས་པ་ཡིན་ན་ཕའི་བྲོ་ཨེ་ཌི་ནོ་མ་ཆགས་ཡོད་ས་རེད། ཕའི་བྲོ་ཨེ་ཌི་ནོ་མ། འདི་ནས་ཡང་ཡང་བསྐྱར་ཡ་གོ་གནས་དེ་འཕར་བྱས་ཁོ་སྡུག་རུ་སྡུག་རུ་སྡུག་རུ་ཕྱིན་པ་ཡིན་ན་ཨ་ནི་ཀར་སི་ནོ་མ་ཆགས་ཡོང་གི་རེད་ཟེར། ཀར་སི་ནོ་མ། དེ་ད་གང་ལྟར་ཡང་ཉིད་སྔོན་འགོག་སྲུང་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ལ་ད་མེ་རྒྱག་ཡ་ཡོད་མ་རེད། དེ་ཚོ་ལ་མེ་མ་བརྒྱབ་ན་ཡག་ཕའི་བྲོ་སིས་ཊིག་འདྲ་བོ་དེ་འདྲ་ཡིན་པ་ཡིན་ན་མེ་ད་གནས་གཅིག་ཏུ་སྒྲིལ་བཞག་ཀྱོག་ཡིན་པ་ཡིན་ན་ཁོ་ལ་ཟུག་ཡོད་བསྡད་པ། མེ་རྒྱག་ཡས་ཀྱི་གཅིག་གི་གནད་འགག་གཅིག་ཟུག་འདི་དགོས། ཟུག་ཡོད་བསྡད་པ་དང་། ཨ་ནི་འདི་སྔོན་ཟླ་བ་6་སྔོན་ལ་ཨ་ནི་འདི་ལ་ག་ས་ཨལ་ཊ་སོ་ནོ་གྷ་ར་ཕི་ཡང་ཁྱེད་རང་གསུང་ཡས་ནང་བཞིན་རེད། ཐར་མལ་སི་ཀེན་འདྲ་བོ་བྱས་བྱས་འདི་ཡིན་པ་ཡིན་ན་ཨ་ནི་འདི་གི་ཨ་ནི་འདི་ lesions or cystic lesion measuring ཨ་ནི་འདི་ལ་ into 2.8 into 3.6 into then 1.7 ཁོང་ཚོ་འདི་རྒྱག་གི་འདུག་བ། འདི་ཚད་གཞི་འདི་ཡང་ཆེ་རུ་འགྲོ་བསྡད་ཀྱི་ཡོད་པ་སོགས་འདྲ་བོ་འདི་འདྲས་བྱས་བསྡད་བྱས་སྐྲངས་པོ་ཆེ་རུ་འགྲོ། ཨ་ནི་ཡང་མེ་བརྒྱབ་ན་བསམ་བཏང་ན་མེ་འདི་བརྒྱབ་ཡོང་དུས་འདི་བརྒྱབ་ན་འགྲིག་གི་རེད། སྲེག་ཐལ་བརྒྱབ་ན་ཡག་ག་རེད། ད་འདི་ལ་སྲེག་ཐལ་ཡག་ཤོས་རེད་མ་གཏོགས་སྐྲ་མེ་མ་བརྒྱབ་ན་ཡག་གི་རེད། སྲེག་ཐལ་བརྒྱབ་ཡོང་དུས་ཁོ་སྐར་མ་སྲེག་ཐལ་བརྒྱད་བརྒྱབ་པ་ཡིན་ན་སྐར་མ་སེ་ཀེན་8་སེ་ཀེན་ལ་ཁོ་ཚར་འགྲོ་གི་རེད་བ། ད་སྐྲ་མེ་འདི་ཞུ་དགོས་བསྡད་ཀྱི་འདུག་བ། འདི་དཀའ་ངལ་འདུག་འདི་བྱས་ཨ་ནི་ད་ནང་བཞིན་སྨན་ད་ལྟ་ཁྱེད་རང་གསུང་ཡས་སྨན་འདི་ལ་ད་ཞེ་དྲག་ཞེ་དྲག་སོ་སོ་གི་ཡིན་ནའི་རླུང་མཁྲིས་བད་ཀན་གསུམ་གྱི་ངོ་བོ་ཡིན་གཅིག་མིན་མཁྱེན་དགོས་རེད། ད་རླུང་གི་རྩ་དེ་ག་འདྲས་འདུག་རྩ་དེ་ལ་ཡ་མཁྲིས་པ་དང་ཁྲག་དང་མཁྲིས་པའི་གི་རྣམ་འགྱུར་འདུག་བད་ཀན་གྱི་འདི་རེད་འདུག་རླུང་གི་ངོ་བོ་རེད་འདུག་ཨ་ནི་ཆོས་ལགས་ཁོ་རང་གི་ནི་ག་ས་རང་བཞིན་དེ་ག་འདྲས་རེད་ཞིག་རེད་འདུག་དེ་ལ་ཡ་བསམ་བློ་བཏང་བྱས་སྨན་བཏང་དགོས་ཞིག་དང་། ཨ་ནི་ཡང་ད་མཚམས་མཚམས་སྐྲན་བཤིག་ཡག་པོ་ཡོད་རེད། ཨ་གར་བརྒྱད་པའི་སྒང་ལ་སྐྲན་བཤིག་བཏང་ཡས་ཡག་པོ་ཡོད་རེད། ལྷག་པར་དུ་གཉན་ཁ་མེད་པ་ཡིན་ན་ད་ཟུག་མེད་བསྡད་པ་དང་ཨ་ནི་གཉན་ཁ་མེད་བསྡད་པ་དང་ཡིན་ན་སྲ་ཞིང་མཁྲེགས་པ་ཡོད་བསྡད་པ་ཡིན་ན་སྐྲན་བཤིག་འདི་ཡག་པོ་ཡོད་རེད། ཨ་གར་བརྒྱད་པ་སྒང་ལ་སྐྲན་བཤིག་བཏང་ན་ཡང་དཔེ་ཡག་པོ་ཕན་ཐོགས་ཀྱི་བཟོ་འདྲ་ཅིག་འདུག་འོ་དེ་འདྲས་ཞིག་ཐུགས་སྣང་གནང་དང་། ཟས་སྤྱོད་ཚོ་ཡག་པོ་ཅིག་འདི་བྱེད་དགོས་ཡ་ཚོ་གལ་ཆེན་པོ་རེད་ཤག་ནུ་མའི་འབྲས་ནད་ལ་ ductal cell carcinoma, lobulated carcinoma ཟེར་གཉིས་ཡོད་རེད། Ductal cell carcinoma འདི་ཡོང་ཡས་འདི་ནུ་ཞོ་རང་གི་རྐྱེན་བྱས་ནས་ནུ་ཞོ་ལ་ཨ་ནི་མོ་ཁམས་མོ་གི་མོ་རྩི་ཧོར་མོན་གྱི་འདི་བྱས་ནས་འདི་ཡོང་བསྡད་འདུག Lobulated carcinoma ལབ་ཡས་འདི་ལ་ཡང་ཁོ་འདི་ལ་འདི་ནང་ལོགས་ཀྱི་ནུ་ཞོ་དང་ཡང་འདི་གི་དེ་ཙམ་གྱི་འདི་འབྲེལ་བ་རུ་ཞིག་མེད་བསྡད་པ་སོགས་ཅིག་འདུག་ཁོས་བཅོས་བྱེད་བསྡད་ཡ་རུ་བྱུང་གི་ཡོད་ས་རེད། ཐུགས་རྗེ་ཆེ་གནང་། དེ་ནི་ད་རེས་འདི་གསུང་བཤད་འདི་གྲུབ་པ་ཡིན། ཐུགས་རྗེ་ཆེ་གནང་། ཚང་མའི་ཚབ་ཞུས་བྱས་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།